ཨ་ལི་དང་པོ་སྤྱི་རིང་འདོན། ཉེ་དུ་བྱས། ཞལ་གཅིག་ཕྱག་གཉིས་བྱས། དེ་ནས་བླ་མའི་རྣལ་འབྱོར་སྟོན་དགོས་རེད། བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་དུ་བསྐྱེད་ནས་ཐུན་དྲུག་བླ་མའི་རྣལ་འབྱོར་གྱི་འདོན་ཆས་ནང་བཞིན་བྱས་ནས་འགྲིག་གི་ཡོད་ཀྱི་རེད། བླ་མའི་རྣལ་འབྱོར་སྟོན། སྤྱན་དྲངས་གཉིས་སུ་མེད་པ་ཅིག་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ཕུལ། མཎྜལ་ཕུལ། གསོལ་བ་བཏབ། བྱུང་ན་དབང་བཞི་བྱིན་རླབས་བྱས། གསོལ་འདེབས་དེ་ལས་ཅིག་རྩ་བདེ་བ་རླུང་འཇམ་པ་རྩ་གི་རླུང་གིས་མེད་པ་དེ་འདྲ་གི་པའི་གསོལ་བ་འདྲ་བ་བཏབ། ད་ཡིན་ན་འདོན་པ་དགོས་ཡོད་ན་འདོན་པ་རྫོགས་རིམ་གཞན་པ་ཚོ་ལ་ཡོད་རེད། འདི་ན་བྲིས་ཡོད་མ་རེད། ད་ཨ་ལི་གང་ལྟར་ཡིན་པའི་གསོལ་འདེབས་བྱས། དེ་ནས་དངོས་གནས་སྒོམ་པའི་སྐོར་དུས་རང་གི་ལུས་རྣམ་སྣང་ཆོས་བདུན་ལྡན་བྱས་ཏེ་ལུས་ཀྱི་གནད། དུས་ཀྱི་གནད། ཡུལ་གྱི་གནད། གནད་བཞི། ད་རྒྱུན་ལྡན་ཉམས་ལེན་རེ་ཙམ་བྱས་ན་མ་ཚང་ནས་འགྲིག་གི་རེད། ལུས་ཀྱི་གནད་རྣམ། ལུས་རྣམ་སྣང་ཆོས་བདུན། ཡུལ་གྱི་གནད་གཅིག་ནི་ཡང་ན་ཞོགས་ཀས་སྔ་དྲོ། ཡང་ན་ཁ་ལག་ཟས་ཚར་ནས་ལྟོ་ཆས་འཇུས་ནས་ལྟོ་བ་བདེ་མོ་རུ་སོང་བའི་སྒང་ལ་སྒོམ་དགོས། དེ་མེད་ན་དགོང་དག་མེ་ལོང་འགྱུ་བའི་སྐབས་ལ་སྒོམ་དགོས། རྫོགས་རིམ་སྒོམ་མཁན་གྱིས་ཨ་ལས་ལུས་ཀྱི་རྩ་རླུང་ཆགས་ཚུལ་དེ་ཚོ་ཤེས་དགོས་རེད། གཞི་དངོས་པོའི་གནས་ཚུལ་ཤེས་དགོས་རེད། ལམ་བགྲོད་པའི་རིམ་པ་ཤེས་དགོས་རེད། འབྲས་བུ་མངོན་དུ་སྤྱོད་པའི་རིམ་པ་ཤེས་དགོས་རེད། དེ་ཚོ་ཡག་པོ་ཤེས་སོང་ན་ནི་དེ་ལ་དམིགས་ནས་སྒོམ་དགོས་རེད་དེ། ད་ཨ་ལས་དེ་ཚོ་བཤད་ལོང་ཡོད་མ་རེད། ཡོད་མ་རེད་དེ། བྱེད་སྟངས་ད་ག་རེ་ཟེར་དགོས་རེད། ལུས་ཀྱི་དངོས་པོའི་གནས་ཚུལ། ལུས་ཕྲ་བ་རགས་པ་ཤིན་ཏུ་ཕྲ་བ་གསུམ། སེམས་ལ་ཕྲ་བ་རགས་པ་ཤིན་ཏུ་ཕྲ་བ་གསུམ། ལུས་སེམས་ཐུན་མོང་བ་ལ་གསུམ་གསུམ་བཤད་ཡག་དེ་གསང་བ་འདུས་པའི་དེ་རྫོགས་རིམ་སྒོམ་དུས། གཞིའི་དངོས་པོའི་གནས་ཚུལ་གཏན་ལ་ཕབ་ལུགས་དེ་རེད། བདེ་མཆོག་གི་སྐབས་ལ་ལུས་ཀྱི་དངོས་པོའི་གནས་ཚུལ་དེ་ལ་གནས་པ་རྩ། གཡོ་བ་རླུང་། བཀོད་པ་བྱང་ཆུབ་ཀྱི་སེམས་ཀྱི་རྣམ་གཞག་དེ་ཤེས་དགོས་རེད། རྩ་རླུང་ཐིག་ལེ་ཡོད་སྟངས་དེ་ཤེས་དགོས་རེད། ད་དེ་ཚོ་ག་རེ་ནས་གསལ་བཏབ་དུས་ཡག་པོ་ཅིག་བཏབ་ནས་འགྲིག་གི་མེད་འགྲོ། ད་ཡིན་གཅིག་མིན་གཅིག་ང་ཚོ་རྫོགས་རིམ་རྟོགས་པ་སྐྱེ་ཐུབ་ཡ་དེ་མ་ཡོང་བ་ཡིན་ན་གཞིའི་དངོས་པོའི་རྣམ་གཞག་དེ་འདྲ་དགོས་ཀྱི་མེད་འགྲོ། ཨ་ནི་ཤེས་དགོས་ཡོད་ན་རྫོགས་རིམ་ཆེན་པོའི་གཞུང་ནང་ལ་ལྟ་ནི་ཡོད་རེད། རྣམ་སྣང་གི་ཆོས་བདུན་ལྡན་ཟེར་ཡ་དེ་ད་ཕལ་ཆེར་ཤེས་ཀྱི་རེད་བ། ལམ་རིམ་མགོ་ལ་ཡོད་རེད། ག་པར་འགྲོ་ནི་གཅིག་པ་རེད། སྐུ་འབག་རྡོ་རྗེ་སྐྱིལ་ཀྲུང་། སྐུ་འབག་རྡོ་རྗེ་སྐྱིལ་ཀྲུང་ལྷ་ཚོ་ནང་བཞིན་འདུག་སེ་རེད། བའི་སྐུ་འབག་པའི་ཞེ་དྲག་རྐྱོང་ནས་ཟུར་ལ་བ་ལྷག་མ་བཅུག་པ་བྱས། སྐུ་འབག་སྐུ་འདྲ་ཚོ་ནང་བཞིན་བྱས། དེ་བྱེད་ཀྱི་ཡིན་ན་ཨ་ནི། སྐུ་འབག་བརླ་གདན་སྒང་ལ་མ་བཞག་པ་ཡིན་ཙང་སྒལ་ཚིགས་ཡར་ཞིག་དྲང་པོ་རེག་གི་ཡོད་རེད། ང་ཚོ་རྐང་པ་འོག་ལ་བཅུག་བསྡད་དུས་པུས་མོ་ཡར་བཀྱག་ཡོང་། པུས་མོ་བཀྱག་དུས་སྐེད་པ་ཚུར་འགུག་ཡོང་ནས་སྒལ་ཚིགས་བསྲང་གི་ཡོད་མ་རེད། དེ་ཡིན་ཙང་བསམ་གཏན་གྱི་གནས་རྒྱབ་ལོགས་མཐོ་བ་བྱས་མདུན་དམའ་བ་བྱས་ནས་འགྲིག་གི་ཡོད་རེད། རྡོ་རྗེ་སྐྱིལ་ཀྲུང་མ་བྱུང་ནས་འགྲིག་ཡོད་རེད། པདྨའི་སྐྱིལ་ཀྲུང་བྱས་ནས་འགྲིག་གི་རེད། སེམས་དཔའི་སྐྱིལ་ཀྲུང་བྱས་ནས་འགྲིག་གི་རེད། གདན་རྒྱབ་ཏོག་མཐོ་བ་བྱས། མདུན་ཏོག་དམའ་བ་ཡོད་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་དགོས་མ་རེད། རྐང་པ་འདི་འདུག་ཕྱི་ནང་ལ་བཞག་ནས་བཤིབས་ནས་སྐྱིལ་ཀྲུང་བཤིག་བཞག་ནས་འགྲིག་གི་རེད། རྐང་པའི་མཐིལ་སྤྲད་ནས་འདུག་སེ་བསྡད་ཀྱི་ཡིན་ན་འདི་རེད། པདྨའི་སྐྱིལ་ཀྲུང་རེད། རྐང་པ་འདུག་སེ་བསྣོལ་བསྡད་ཡ་དེ་ལ་སེམས་དཔའི་སྐྱིལ་ཀྲུང་ཟེར་གི་རེད། ད་ག་རེ་བྱས་ནས་ཆོག་གི་རེད་ཡ། ད་སྒལ་ཚིགས་མདའ་ལྟར་བསྲང་བ་ཟེར། སྒལ་ཚིགས་དེ་ཚིགས་ཆེན་10། སྒལ་ཚིགས་དེ་བས་ཁར་ཁ་ཐུག་ཡར་མ་གཏོགས་འགུག་འགུག་མིན་པ། ཡར་ཁ་ཐུག་དེ་བསྲང་དགོས་འདུག་ཟེར། ཡར་ཤན་པོ་ཡག་པོ་བྱས་བསྡད་དགོས་ཡོད་རེད། དཔུང་པ་རྒོད་གཤོག་ལྟར་བརྐྱངས་པ་ཟེར། དཔུང་པ་ཚུར་སྦྱར་ཏེ་བརྗོད་ཡོད་མ་རེད། མཆན་ཁུང་ནང་བྱིང་རྒོད་ཀྱི་རླུང་གི་རྐྱེན་གྱིས་བྱིང་རྒོད་སྐྱེ་གི་ཡོད་རེད། བསྲང་དེ་ལ་རླུང་འགྲོ་ས་ཡོད་ཟེར་རེད། ཏོག་ཙམ་བྱིང་རྒོད་སྐྱེ་ཁག་ཡོད་རེད། ལག་པ་གཉིས་མཉམ་བཞག་རེད། གཡོན་འོག་གཡས་སྟེང་ལ་བཞག་འདུག་ཟེར། བས་ཚུར་འདུག་སེ་སྒྲིལ་མ་གཏོང་བ་བྱས། མཛུབ་གུ་ཚུར་བསྣོལ་ཙམ་ཅིག་རེད། ད་ཉིན་རེ་རེ་བ་རེད། མཉམ་བཞག་བྱས་ཏེ་ཐལ་མོ་གཉིས་འདུག་སེ་གཏུག་དགོས་རེད། ཐལ་མོ་གཉིས་གཏུག་ནས་ཐལ་མོ་ལ་དྲོད་ཁོལ་སོང་ན་སེམས་འཇམ་རུ་འགྲོ་གི་ཡོད་བྱས་པ་རེད། བྱང་ཆུབ་ཀྱི་སེམས་ཀྱི་རྩ་དེ་འདི་ན་སླེབས་ཏེ་ཡོད་ཟེར་བ་འདུག་ཟེར། ཐལ་མོ་གཉིས་རྩེ་སྤྲད་པའི་གྲུ་གསུམ་དེ་ལྟེ་བ་ཁ་ཐུག་འཁེལ་དགོས་རེད། ལྟེ་བའི་གཏུམ་མོ་འབར་བའི་རྟེན་འབྲེལ་ཡོད་རེད། ད་མགོ་ཏོག་ཙམ་མར་སྒུར་དགོས་རེད། And your hand should be sort of kept slightly low, slightly. མགོ་སྒུར་ཆེ་ཆུང་དེ་འདི་རེད་བ། ཏོག་ཙམ་མར་སྒུར་ནས་སྣ་རྩེ་དེ་ལྟེ་བ་ལ་ཕོག་ནས། དཔེར་ན་སྣ་རྩེ་དང་ལྟེ་བ་ཁ་ཐུག་ཁེ་ཁེ་འདྲ་ཅིག་དགོས་ཀྱི་ཡོད་ཡིན་པ་རེད། དེ་སྒལ་ཚིགས་ཡར་བསྲང་ཡག་གི་དོན་དག་ཡིན་པ་འདྲ། ཨ་ནི་མིག་སྣ་རྩེར་གཏད། མིག་བཙུམ་ནས་སྒོམ་རྒྱུ་ཡོད་མ་རེད། ནག་ཁུང་བྱས་སྒོམ་བསྡད་ཡ་དེ་རྟོགས་པ་དེ་གཅིག་རེད་དེ། ཨ་ནི་ཏིང་ངེ་འཛིན་རིག་པ་ལ་མཉམ་པར་བཞག་འགྲོ་དུས་མིག་བཙུམ་བྱས་སྡོད་དུས་ཡག་པོ་ཡོད་མ་རེད། མིག་བགྲད་ནས་སྒོམ་རྒྱུ་ཡོད་མ་རེད། མིག་བགྲད་ནས་སྒོམ་བསྡད་ཡ་དེ་ཕྱི་རོལ་པའི་སྒོམ་ཡིན་པ་འདྲ། མིག་བཙུམ་དུ་སྒོམ་ཡ་བོན་པོ་གི་ལུགས་སྲོལ་ཡིན་པ་འདྲ། ང་རང་ཚོ་མིག་ཟིམ་བུར་ལྟ་ནས་མིག་རྩེ་གི་རྩེ་སྣ་རྩེ་ལ་ཕབ། སྣ་རྩེ་ལྟེ་བ་ལ་ཕབ་ནས་འདུག་སྒོམ་དགོས་རེད། ལྕེ་རྐན་ལ་སྦྱར་ཟེར། དེ་སྦྱར་ན་ཁ་མི་གོང་བྱེད་པ་རེད་ད། ལྕེ་དང་སོ་རང་བབས་སུ་བཞག་སོ་ཡང་པའི་འདུག་པའི་ཤད་ཅིག་མ་བསྡམས་ན་སོ་འདྲ་མ་འགྲིག་ཡ་ཁ་གདངས་མི་བདེ་བ་བྱེད། ཁོ་ར་རང་སར་བཞག་དགོས་པ། མཆུ་ཏོ་ཡང་ད་ག་རེད། མ་བཙུམ་པ་ཡིན་པ་ལ་བའི་ཤད་ཡ་མ་བརྒྱབ་པ་རང་སར་བཞག་དགོས་ཡ་ཅིག་རེད། ཁ་མ་བཙུམ་ན་ནི་ཏིང་ངེ་འཛིན་རེ་ཡ་མཛད་བྱས་ནས་མཉམ་གནས་ཀྱི་ཏིང་ངེ་འཛིན་དེ་བ་སླེབས་འོང་དུས་ཡུན་རིང་པོ་བའི་བཞག་བཞག་དུས་ཁ་ཆུ་འཛག་བསྡད་ཀྱི་ཡོད་རེད། དེ་ནས་ཕ་གི་བཙོག་པོ་ཅིག་བཙོག་པོ་ཅིག་ཡོད་རེད། ལུས་ཀྱི་བའི་ལུས་གནད་དེ་ཡག་པོ་བསྲང་ཐུབ་ནས་ལུས་ཀྱི་རྩ་གཙོ་བོ་ཚོའི་རྩ་ཕྲན་ཚོ་གང་ག་ལོག་པའི་ཡག་པོ་བསྲང་ནས་རྩ་ནང་རྒྱུ་བའི་རླུང་དེ་ཡག་པོ་ཅིག་བྱས། རླུང་ལས་སུ་རུང་བའི་རྐྱེན་གྱིས་སེམས་ལས་སུ་རུང་། དེའི་རྐྱེན་གྱིས་ཏིང་ངེ་འཛིན་སྐྱེ་བ་ལ་ཁྱད་ཡོད་གསུང་གི་ཡོད་རེད། སྔན་མ་དགེ་སློང་བསམ་གཏན་པ་གཅིག་གིས་སྒོམ་རྒྱབ་བསྡད་ས་ལ་ཡ། སྤྲེའུ་གཅིག་གིས་ལད་ཟློས་བྱས་ནས། སྤྲེའུ་དེ་ཡོང་དུས་དགེ་སློང་མཉམ་པར་བཞག་སྟེ་ཤེས་ཀྱི་ཡོད་མ་རེད། ཁོ་ཡ་མཚན་སྤྲེའུ་དེ་ཤི་ནི་ཤི་མི་འདུག་གསོན་པོ་ནི་རེད་བསམ། ཁོ་ནང་བཞིན་གྱི་སྤྲེའུ་སྐད་འདྲེས་སུ་བསྡད་ནས། ཁོ་ནང་བཞིན་པའི་བསྡད་ནས་བསམ་བློ་རང་ག་གཏོང་ཁ་བྱས་ཙང་སྔན་མའི་བག་ཆགས་ཡོད། སྤྲེའུ་ལ་ཏིང་ངེ་འཛིན་སྐྱེ་བ་ཡིན་ཟེར་གྱི་ཡོད་རེད། ལོ་རྒྱུས་གཅིག་ཡོད་རེད། ད་རླུང་རོ་དགུ་ཕྲུགས་སུ་བསལ་བྱས་པ་རེད། རླུང་རོ་དགུ་ཕྲུགས་བསལ་བ་ལ་རླུང་། རླུང་འདི་ནི་རེད། དབུགས་དེ་རེད། དབུགས་ཡར་འགྲོ་མར་འགྲོ་བྱེད་ཡ་དེ། དེ་ལ་སྒྲ་གཅན་དང་ཤུགས་ཅན་དང་རྒྱུ་བ་རིང་ཐུང་མི་མཉམ་པ་མ་ཡིན་པ། འོ་དེ་འདྲས་དགོས་རེད། དཔེར་ན་ཐང་ཆད་དེ་བ་ལ་རླུང་དེ་ཐུང་ཐུང་ཅིག་ཤུགས་ཆེན་པོ་ཡོང་དགོས། སྒྲ་དང་བཅས་ཤག་ཤོར་ཤོར་ཟེར་ཡ་འདྲ་པོ། དེ་འདྲས་མིན་པ་བ་རླུང་ཆང་ལ་པོ་དལ་པོ་བྱས་ནས་རང་སར་གནས་བཅུག་དགོས་རེད། ཨ་ལི་ངལ་གསོ་བྱེད། ད་རང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་ཡུམ་དང་བཅས་པ་གསལ་བཏབ། ཧེ་རུ་ཀའི་སྐུ་བཞེངས་དགོས་མ་རེད། བཞེངས་བཞེངས་པ་རེད། ཐུན་མཚམས་ཀྱི་སྐུ་བདག་བསྐྱེད་མཐའ་ལ་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་བྱེད་དེ་ཡོད་རེད་བ། ད་དེ་ཡང་གསལ་པོ་ཅིག་བསམ་བློ་གཏོང་། ཞལ་གཅིག་ཕྱག་གཉིས་ཡུམ་དང་བཅས་པ་སྐུ་བ་ཡག་པོ་ཅིག་བསམ་བློ་གཏོང་གསལ་བཏབ། སྣ་སྒོ་གཡས་ནས་རླུང་ཡར་རྔུབ། གཡོན་ནས་ཕར་གཏོང་། ཡང་གཡོན་ནས་ཡར་རྔུབ། གཡས་ནས་ཕར་གཏོང་། གཉིས་ཀ་ནས་ཡར་རྔུབ། གཉིས་ཀ་ནས་ཕར་གཏོང་། And དེ་འདྲ་ཞིག་གི་ཚར་གསུམ་བྱས། རྩ་རོ་རྐྱང་ཕུ་ཐུང་གི་ཕུ་ཐུང་བཅུག་པ་ནང་བཞིན་བྱས། འདོད་ཆགས་ཞེ་སྡང་གི་རྣམ་རྟོག་ཚོ་པའི་སྣ་སྒོ་ནས་ཐོན་ནས་ཕྱི་ལོགས་ཀ་ཡལ་བའི་དམིགས་པ་དེ་བྱེད་རྒྱུ་ཡོད་མ་རེད། བྱེད་དགོས་མ་རེད། ལམ་རིམ་སྐབས་སུ་དེ་བྱེད་རྒྱུ་ཡོད་རེད་བ། དེ་རིང་བྱས་པ་མ་རེད། མི་བྱེད་པའི་རྒྱུ་མཚན་དེ་རླུང་ཕྱི་ལོགས་ལ་རླུང་ཁོ་རང་གཏོང་བཞག་དབུགས་སྔོན་གཏོང་ཡོང་རེད་མ་གཏོགས་དམིགས་པ་བྱེད་ཡ་ལ་ཕྱི་ལོགས་ཀ་འགྲོ་ཡག་གི་དམིགས་པ་བྱེད་རྒྱུ་ཡོད་མ་རེད། རྫོགས་རིམ་སྐབས་སུ་རླུང་ནང་དུ་འདུ་བ་དེ་གཙོ་བོ་བྱེད་དགོས་ཡིན་ཙང་དམིགས་པ་དེ་དགོས་མ་རེད། ད་རྩ་གསུམ་གསལ་བཏབ། ལུས་ཀྱི་ཁོང་རྩ་གསུམ་གསལ་མ་བཏབ་གོང་ལ་སྟོང་ར་བསྒོམས་ན་ཕན་པོ་ཡོད་རེད། ཡིན་གཅིག་མིན་གཅིག་སྟོང་ར་སྒོམ་ཤོག་གསུངས་བསྡད་ཡོད་མ་རེད་དེ། ལུས་ཀྱི་ནང་ལོགས་མཆིན་པ་གློ་བ་དེ་ཚོ་མེད་པ་བྱས་པས། རང་ཧེ་རུ་ཀ་བྱས། ལུས་ཀྱི་ལུས་ཚང་མ་འོད་སྔོན་པོའི་རང་བཞིན་འདྲ་བོ་ཅིག་ལ་བསམ་བློ་གཏོང་ན་རྩ་གསལ་བཏབ་དུས་འཆར་བསྡད་ཀྱི་རེད། དབུས་སུ་ལུས་ཀྱི་དབུས་གཞུང་ཤིང་གི་ཚུལ་དུ། རྒྱབ་གཡས་གཡོན་གཉིས་ཀྱི་དཀྱིལ་ཏག་ཏག་བྱས། རྒྱབ་མདུན་གཉིས་ཀྱི་སྟེང་ཕར་རྒྱབ་ལ་ཉེ་བ་སྒལ་ཚིགས་ལ་མ་འབྱར་ཙམ་ཅིག་བྱས། རྩ་དབུ་མ་གྲུ་སོག་འགྲེང་བུ་ཙམ་ཟེར། རྒྱ་སྐྱེགས་ཀྱི་ཁུ་བ་ལྟར་དམར་བ་ཞིང་སྣུམ་པ་སོགས་ཁྱད་ཆོས་བཞི་ལྡན་གསུངས་པ་རེད། རེད་དེ་ཁྱད་ཆོས་བཞི་དམར་བ་གསུང་ཡ་དང་ནང་དམར་བ་རེད། ཕྱི་སྔོ་བ་རེད། རྩ་དབུ་མ་ཕྱི་ལོགས་སྔོན་པོ་རེད། ནང་ལོགས་དམར་པོ་རེད། ད་ལྟ་གསུང་ཐུབ་ཡ་དེ། རྒྱ་སྐྱེགས་ཀྱི་ཁུ་བ་ལྟར་དམར་ཞིང་སྣུམ་པ། ཏིལ་མར་གྱི་མར་མེ་ལྟར་གསལ་ཞིང་དྭངས་བ། And ཆུ་ཤིང་གི་སྡོང་པོ་ལྟར་དྲང་ལ་འདྲོངས་པ། དོན་དག་དམར་པོ་བའི་སྐྱ་ཁོག་ཁོག་མིན་པ་སྣུམ་ཏིང་ངེ་འདྲ་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་སྐྱ་ཀི་ཅུ་གུ་མིན་པ་དྲང་པོ། འདྲོངས་པོ། དྲང་པོ། ཆུ་ཤིང་ཟེར་ཡ་དེ་འདི་རེད། སྐེ་རགས་ཀྱི་སྡོང་པོ་དེ་དེ་ཐོག་མར་སྐྱེ་འོང་དུས་ཁ་ཐུག་དེ་ཡག་པོ་ཞིག་སྐྱེ་གི་ཡོད་ཡིན་པ་འདྲ། དཔེ་བཀོད་ས་ཙམ་རེད་མ་གཏོགས་དེ་བསམ་བློ་གཏོང་དུས་དཔེ་ཡག་དགོངས་དེ་དགོས་མ་རེད། So the another quality, no, so another quality is གསལ་པོ། ནག་ཉོག་གུ་ཉོག་འདྲ་པོ་མིན་པ་བས་ཏིལ་མར་གྱི་མར་མེ་ནང་བཞིན་གསལ་པོ་འོད་འཚེར་བ། རྩ་དབུ་མ་དེ་གསལ་ཞིང་འཚེར་བ་བསམ་བློ་གཏོང་བ་གཅིག་པོ་གིས་བས་བྱིང་རྒོད་སེལ་ཐུབ་ཡག་གི་ནུས་པ་ཡོད་རེད། ད་ཡར་བྱས་ནས་ཡར་ནས་སྤྱི་བོར་བདེ་ཆེན་གྱི་འཁོར་ལོ་རྩ་འདབ་32། ཁོ་རང་ལ་རྩ་འདབ་32དེ་འདུག་སེ་བསྐོར། བསྐོར་ཚར་དུས་དབུ་མ་ཁོ་རང་ཡང་མར་འགུག་དེ་ནས་མར་འགུག་ནས་མར་ཡོང་ནས་སྨིན་མཚམས་སུ་ཟུག་བསྡད་ངེས། སྨིན་མཚམས་པགས་པ་དང་བས་འདྲ་འདྲ་བྱས་ནས་བས་ཨི་ཁུང་ཧ་རི་བྱས། འདམ་བུ་བཅད་འཕྲོ་ལྟ་བུ། འདམ་བུ་ཟེར་མཁན་དེ་འདམ་རྩྭ་རེད། འདམ་རྩྭ་དེ་བཅད་བཞག་བྱས་ནས་ཨི་ཁུང་འདུག་སེ་བསྡད་ཀྱི་རེད་ན་དེའི་བཟོ་འདྲ་བྱས་ཏེ་སྨིན་མཚམས་སུ་ཟུག་བསྡད་པ། ཡར་གུག་ནས། ཡང་སྤྱི་བོ་ནས་མར་རྩ་འཁོར་གྱི་མཚམས་ནས་མར་ཁ་རི་ཁ་ཐུག་བྱས་ནས་ནི་མར་ས་གསང་གནས་ཀྱི་རྩ་དང་གསང་གནས་ནོར་བུའི་རྩེ། ནོར་བུའི་བུ་ག་དང་ཁ་ད་ཆད་པ་རེད་པས་འདྲ་འདྲ་སྙོམས་སྙོམས་བྱས་ནས་ཕར་བུ་ག་ཧ་རི་བྱས། ནོར་བུའི་རྩེ་དང་ཁ་ད་ཕྱེད་དུ་ཡོད་དེ། ད་དེའི་གཡས་སུ་རོ་མ་དམར་པོ། གཡོན་དུ་རྐྱང་མ་དཀར་པོ། དེ་རིང་སང་ཉིན་རོ་རྐྱང་གཉིས་ན་རླུང་གི་ཡ་ཁོག་ནས་ཏག་ཏག་ཡོད་རེད། རླུང་འགྲོ་གི་ཡོད་རེད། So དབུ་མ་ན་རླུང་འགྲོ་ས་ཡོད་མ་རེད། རྩ་འཁོར་ཁ་ཐུག་དེ་རོ་རྐྱང་གཉིས་ཀྱི་ཕར་ཚུར་འདུག་སེ་དཀྲིས་རྒྱག་བསྡམས་བཞག་ས་ཁུལ་དུ་འགག་དེ་ཡོད་རེད། ཨ་ནི་ཡང་མ་འགག་ས་དེ་འགྲོ་གི་ཡོད་རེད། ཡང་རྩ་འཁོར་རེ་ཡོད་ས་ལ་ཁོ་གཉིས་དཀྲིས་རེ་རྒྱག་བཞག་པ་ཡིན་ཙང་འགག་དེ་ཡོད་རེད། ཁོ་རང་གཉིས་ཁེངས་དེ་ཡོད་རེད། ད་དགོངས་འདུས་དེ་འདྲ་མིན་པ། རྩ་དབུ་མ་ལ་རྩ་མདུད་ཡོད་རེད་དེ་བས་འགག་ནས་ཉག་ཉག་མ་བཟོ་བ་བས་ཁེངས་བསྡད་མཁན། རྩ་དབུ་མ་དེ་བས་ཧྲང་ཧྲང་ཁེངས་བསྡད། རྩ་མདུད་ཁ་ཐུག་ལ་ཉག་ཉག་མེད་པ་བས་རྩ་མདུད་རྫོགས་པར་གྲོལ་ཚར་ལེ་འདྲ་བ་བྱས། རོ་རྐྱང་གཉིས་པོ་ནང་ན་རླུང་ཡོད་རྒྱུ་ཡོད་ཡིན་པ་ལ་བས་ཁེངས་བསྡད་པ་མེད་པ་ཉ་ལི་ཉི་ལི་ར་བ་ཅིག་གི། སྟོང་ཆང་ཆང་ར་བ་ཅིག་གི། དམར་ཞར་དཀར་ཞར། ཞ་ར་ཞ་ར་ཟེར་ཡ་དེ་ཅོག་ཅོག་བྱས་ནས་བཞག་པ་ད་མ་རེད་དེ། རླུང་དེ་ཏོག་ཤོར་ཚར་ཙང་ཉ་ལི་ཉི་ལི་ཤུགས་མེད་མཁན་ཅིག་སྟོང་ཆང་ཆང་ར་བ་ཅིག་སྙེབ་ཏོ་ར་བ་ཅིག་བསམ་བློ་གཏོང་དགོས་རེད། So, རོ་མ་དམར་ཞར་རྐྱང་མ་དཀར་ཞར། སྤྱི་བོ་སུ་རྩ་འདབ་32་དེ་གི་ཡོད་པ། འོ་དེ་རྩ་འདབ་བྱེད་ལུགས་དེ། ད་རོ་རྐྱང་གཉིས་མི་གི་དབུ་མའི་རྩེ་ནས་འདྲ་འདྲ་རེད། མཉམ་འདུས་ཡ་མཉམ་འདུས་ཡ་ཡོང་ནས་ས། སྣ་བུག་གཉིས་ཀྱི་ནང་ལ་ཟུག་དགོས་རེད། རོ་རྐྱང་གཉིས་པོ་དེ་དབུ་མ་དང་འདྲ་འདྲ་འགྲོ་ནས་ཨ་ལས་སྤྱི་བོ་རྩ་འཁོར་ཡོང་ཡ་དེ་སྤྱི་བོར་ལུ་གུ་རྒྱུད་དུ་ལན་གཉིས་དཀྲིས་པ་ཟེར། ལན་གཉིས་གཉིས་དཀྲིས་ཟེར་དཔེ་ཆ་ནང་གཉིས་གཉིས་དཀྲིས་བཞག་འདུག་གཅིག་ལྷག་པ་རེད། གཉིས་གཉིས་བྱས་ནས་ལན་བཞི་རེད། འདི་ལན་གཉིས་རེད། ཕར་གཅིག་ཚུར་གཅིག་མ་དཀྲིས་ནས་འགྲིག་གི་ཡོད་རེད། ལྡིར་བུ་གཉིས་ཀྱིས་བཙིར་བ་ཟེར་ཏེ་རོ་རྐྱང་གཉིས་པོ་དེ་རྩ་འདབ་ཡོད་ས་ཁ་ཐུག་བས་རླུང་གི་ཡར་ཁེངས་ནས་ལྡིར་བུ་བྱས་ཁོ་གཉིས་ཁེངས་ཡོང་ས་དེ་བར་དུ་བཙིར་ནས། ལྡིར་བུ་གཉིས་ཀྱིས་དབུ་མ་བཙིར་ནས་དབུགས་འགྲོ་ས་མེད་པ་རུ་བྱས་བསམ་གཏོང་ནས་ཆོག་སོང་རེད། ལྡིར་བུ། ལྡིར་བུ་རིའི། ལྡིར་བུ་གཉིས་པོ་རིའི་དབུ་མ་བཙིར་བའི་གདོད་མཚམས་ནས་ཟེར། ད་དབུ་མ་བཙིར་རྩ་འདབ་ཀྱི་སྟོད་ནས་འདྲ་དེ་ནས་དབུགས་འགྲོ་ས་མེད་ཙང་དབུགས་དེ་འགྲོ་དགོས་དུས་ཨ་ནི་དབུ་མ་ལ། རྩ་འདབ་མ་སྐྱེ་རང་སྐྱེ་ལ་དབུགས་འགྲོ་ས་མེད་ཙང་རྩ་འདབ་སྐྱེ་བ་རེད་ཟེར་བ་རེད། དབུ་མ་བཙིར་བའི་གདོད་མཚམས་ནས་ཕྱོགས་བཞིའི་རྩ་བཞི་གྱེས་པའི་རྩ་དེ་བཞི་ཡི་རྩ་མདུད། རྩ་དེ་བཞི་ཡི་རྩ་བའི་མདུད་པ་ཕུག་སྟེ་དབུ་མའི་ནང་དུ་ཐལ་གྱིས་ཟུག་པ། དེ་བཞིན་དུ་མགྲིན་པའི་རྩ་འདབ་16་སྙིང་གའི་རྩ་འདབ་བརྒྱད་ཟེར་རེད། འདི་པར་གསར་ནང་ལ་ཡི་ད་ག་ཡོད་འགྲོ་བསམ། པར་གསར་དེ་དེང་སང་པར་དེ་རེད། འདི་བོད་ཀྱི་པར་རེད། བྱས་ཙང་འདི་ནི་མ་དག་པ་ཏོག་ཙམ་ཞིག་འདུག་བཞི། གསང་གནས་རྩ་འདབ་32་ནོར་བུའི་རྩ་འདབ་བརྒྱད་ཡོད་པ་རྣམས་མིག་འཁོར་ལོ་དྲུག་ལྡན། ད་སྤྱི་བོ་རྩ་འདབ་32་བྱེད་ལུགས་དེ། རྩ་བ་རྩ་འདབ་བཞི་རེད། ད་དབུགས་འགྲོ་ས་མེད་ཙང་དབུགས་འགྲོ་ས་དེ་རྩ་འདབ་བཞི་པོ་དེ་གི་མདུད་པ་འདུག་སེ་བཙིར་ཡོད་ན་རོ་རྐྱང་གཉིས་ཁ་ཐུག་ལ་ཕོག་ནས་ཕར་ཟུག་པའི་བཟོ་འདྲ་བྱས་ནས་ཆོག་གི་ཡོད་རེད། རྩ་བ་ལ་ཟུག་རྩ་འདབ་བཞི་བྱས། བཞི་པོ་དེ་ལ་གཉིས་གཉིས་བྱས་བརྒྱད་བྱས། བརྒྱད་པོ་དེ་ལ་གཉིས་གཉིས་16། དེ་ལ་རེ་གཉིས་གཉིས་ཕར་བྱས་ནས་30། རྩ་འདབ་32་བྱས། མགྲིན་པའི་རྩ་འཁོར་ཁ་ཐུག་ལ་ད་ག་ནང་བཞིན་གཉིས་གཉིས་བྱས་བཞི། དེ་ལ་བརྒྱད། དེ་ལ་གཉིས་གཉིས་16། འོ་དེ་རེད། མགྲིན་པའི་རྩ་འཁོར་དེ་འདུག་སེ་སྤྱི་བོའི་རྩ་འཁོར་དེ་ཁ་མར་ལོག་ཁ་སྦྱོར་བྱེད་ཐབས་ཤེས་རེད། ད་ག་ནང་བཞིན་སྙིང་གའི་རྩ་མདུད་དེ་འདུག་སེ་ལྟེ་བའི་རྩ་མདུད་རྩ་འཁོར་དེ་ཡར་འདུག་སེ་ཐབས་ཤེས་གཅིག་བྱེད། ད་སྙིང་གའི་རྩ་མདུད་ནི་འགྲིག་པ་བྱེད། ལྟེ་བའི་རྩ་འདབ་64་དེ། དབུ་མ་རྩ་བ་ལ་རྩ་འདབ་བཞི། སྙིང་གའི་རྩ་འདབ་བཤད་དགོས་རེད། སྙིང་གའི་རྩ་འདབ་རྩ་འདབ་བཞི། རྩ་འདབ་བཞི་པོ་དེ་ལ། ཕྱོགས་རེ་རེ་ལ་བ། གཡས་ངོས་དེ་ལ་རྩ་འདབ་རེ་རེ་སྐྱེས་ནས་རྩ་འདབ་བརྒྱད། འོ་དེ་ག་རེད། རྩ་བའི་འདབ་རྩ་འདབ་བཞི། ཤར་གྱི་གསུམ། མདུན་ལ་ཤར་ཟེར་གི་རེད་བ། ཤར་གྱི་གསུམ་གོ་ལྷོ་ཡི་འདོད་མ། ནུབ་ཀྱི་འཆིང་མ། བྱང་གི་གཏུམ་མ། རྩ་འདབ་བཞི། དེ་བཞི་པོ་དེ་རེ་རེ་ལ། གཡས་ངོས་དེ་རེ་རེ་བཏགས་ཡོང་ཙང་རྩ་འདབ་བརྒྱད། སྙིང་གའི་རྩ་འདབ་བརྒྱད་ཟེར་ཡ་དང་སྙིང་གའི་དང་པོ་ཆགས་པའི་རྩ་བརྒྱད་ཟེར་ཡ་དེ་ཁ་ཁ་རེད། དང་པོ་ཆགས་པའི་རྩ་བརྒྱད་སྐྱེ་བ་ལེན་དུས་ཐོག་མར་སྙིང་ག་ལ་རོ་རྐྱང་གསུམ་ཆགས། འདོད་འཁྲིལ་མ་ཆགས། དེ་འདྲ་ཞིག་གི་རྩ་བརྒྱད་ཡོད་རེད། ད་སྙིང་གའི་དང་པོ་ཆགས་པའི་རྩ་བརྒྱད་ནང་ལ་སྙིང་གའི་རྩ་འདབ་བརྒྱད་ཀྱི་གྲངས་ལ་ཡང་ཁ་ཤས་ཅིག་སླེབས་ཡོད་རེད། རྩ་བའི་རྩ་འདབ་བཞི་དེ་མེད་འགྲོ། རྩ་འདབ་བརྒྱད་བྱས། ལྟེ་བའི་རྩ་འདབ་64་དེ་ལྟེ་བའི་རྩ་འཁོར་གྱི་ནང་ལོགས་ལ་ཡང་རྩ་བ་བཞི། དེ་རེ་རེ་རྩེ་ལ་གཉིས་གཉིས་བྱས་16། 16་པོ་རེ་རེ་ལ་བཞི་རེ་བཞི་རེ་བྱེད་དགོས་རེད། རེ་རེ་རྩེ་ནས་བཞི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 ་བྱས་འོང་དུས་64་རེད། གསང་གནས་ཀྱི་རྩ་འཁོར་དེ་ལ་ལབ་དགོས་འདུག་བས་དེ། གོ་རྒྱུ་མ་རེད་བས་ཁོ་ཚོས། ཡང་དེ་གསུངས་འདུག་ན། རོ་རྐྱང་གཉིས་པོ་དེ་དབུ་མ་ལས་ཏོག་ཙམ་ཕྲ་བ་བྱེད་དགོས་རེད། དབུ་མ་སྦོམ་པོ་བྱེད་དགོས་རེད། ད་རྩ་འཁོར་དེ་ཚོ་གང་ག་ལོག་པ་རྩ་བ་དབུ་མ་ལ་ཟུག་ཡ་རྩ་འདབ་བཞི་རེ་བཞི་རེ་ཟུག་དེ་ནི་ཕར་ཡལ་ག་བྱས་ནས་སྤྱི་བོ་རྩ་ནས་མར་བྱས་གསང་གནས་ནོར་བུའི་རྩེ་གི་རྩ་འདབ་བརྒྱད་པ་བྱས་ནས་རྩ་འཁོར་དྲུག་བྱས། འཁོར་ལོ་དྲུག་ སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཟེར་འདུག་པ། ད་དཔེར་ན་དབུ་མ་སྙིང་ག་ཁ་ཐུག་ལ། མདུད་པ་གསུམ་རུ་གསུམ་རུ་བྱས་ནས་རྩ་མདུད་མདུད་པ་ཡི་དབང་བྱེད་ཀྱི་ན་མདུད་པ་དྲུག་ཡོད་རེད། རོ་རྐྱང་གི་ཕར་གསུམ་ཚུར་གསུམ་མདུད་པ་དྲུག་བརྒྱབ་ཤག་རེད། ཡན་པ་ཚོ་ཕར་རེ་ཚུར་རེ་གཉིས་གཉིས་ལས་ཡོད་མ་རེད། བྱས་ན་རྩ་མདུད་སྤྲུལ་ཁ་ཤོས་དེ་སྙིང་ག་དེ་རེད། སྤྱི་བོའི་རྩ་འཁོར་དེ་ལ་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཟེར་གྱི་ཡོད་རེད། དེ་ཟེར་དགོས་ཡ་བདེ་བ་ཆེན་པོའི་རྟེན་ཀུན་ད་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་སྤྱི་བོ་ནང་ལ་ཡོད་རེད། ལྟེ་བ། བྱང་སེམས་དཀར་དམར་གཉིས་ཆ་ཐོག་མ་སྙིང་ག་ལ་ཡོད་རེད་དེ། དེ་ནས་དཀར་པོ་གཅིག་ཡར་ཕྱིན་ནས་སྤྱི་བོ་ལ་ཧཾ་ཡིག་ཟེར་ཡ་དེ་རེད། སྤྱི་བོ་ལ་ཀུན་ད་ལྟ་བུའི་བྱང་སེམས་ཨ་མ་འདྲ་བོ་དེ། ཨང་ཀི་མཚན་ཐོ་ཨང་ཀི་གཉིས་པ་འདྲ་བོ་དེ་སྤྱི་བོའི་རྩ་འཁོར་གྱི་སྟེང་ལ་དེ་ཁོ་ལ་བརྟེན་ནས་བྱང་སེམས་དཀར་པོ་མར་འཕེན་པ་དང་འཛིན་འཕེན་འཛིན་གྱི་ལས་ཀ་བྱེད་དགོས་པ་རེད། བྱས་ཙང་དེ་སྡོད་ས་ཡིན་ཙང་། བདེ་ཆེན་གྱི་འཁོར་ལོ་བདེ་བའི་རྟེན་བྱང་སེམས་ཀུན་ད་ལྟ་བུའི་བྱང་སེམས། འོ། དེ་དེ་ཡོད་ཡིན་ཙང་བདེ་བ་ཆེན་པོའི་རྟེན་དེ་བསྡད་ས་ཡིན་ཙང་བདེ་ཆེན་གྱི་འཁོར་ལོ་ཅེས་པ་རེད། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ཟེར་དགོས་ཡ། མགྲིན་པའི་རྩ་འཁོར་ལ་ལོངས་སྤྱོད་ཀྱི་འཁོར་ལོ་ཟེར་དགོས་ཡ་དེ། རོ་དྲུག་ལ་ལོངས་སྤྱོད་པའི་གནས་དེ་རེད། ཁ་ལ་ཟ་མ་ཟ་ཡ་དེ་རོ་དྲུག་ཡོད་དང་། སྐྱུར་པོ། མངར་པོ། And the ཚ་བ། ལན་ཚ་བ། ཁ་བ། བསྐ་བ་བཅས་དྲུག་ཡོད་རེད། སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་ཡོད་ས་ཆོས་ཀྱི་འཁོར་ལོ། ཆོས་ཀྱི་འཁོར་ལོ་ཟེར་དགོས་ཡ་དེ། ཆོས་ཟེར་ཡ་འདི་གི་རྩ་བ་འདྲ་པོ་དེ་འོད་གསལ་རེད། འོད་གསལ་ལྷན་ཅིག་སྐྱེས་པའི་བདེ་བ་འོད་གསལ་འཆར་ས་དེ་སྙིང་གའི་དབུས་སུ་འཆར་དགོས་རེད། སྙིང་རྗེ་མི་ག་རེ་ཟ། མ་རིག་སྒོ་ངའི་སྦུབས་འབྱེད་པའི་ཟེར་ཡ་རེད། འོད་གསལ་འཆར་ས་དེ་སྙིང་གའི་ནང་ལ་ཡིན་ཙང་དེའི་གནས་ཡིན་དུས་ཆོས་ཀྱི་འཁོར་ལོ་ཅེས་པ་རེད། ལྟེ་བ་སྤྲུལ་པའི་འཁོར་ལོ་རྩ་འདབ་64ཡོད་ས་ལྟེ་བ་སྤྲུལ་པའི་འཁོར་ལོ་ཟེར་དགོས་ཡ་དེ། ལྟེ་བའི་ནང་ལ་བྱང་སེམས་དམར་པོ་ཆ་གཉིས་པ་དེ་དེ་ཡོད་རེད། གཏུམ་མོ་མེ་ཟེར་ཡ་དེ། གཏུམ་མོ་མེ་དེ་འབར་བ་ལ་བརྟེན་ནས་སྤྱི་བོ་ཧཾ་ཡིག་ཞུ་ནས་བདེ་བ་ཆེན་པོའི་ཡེ་ཤེས་སྐྱེ་ཡ་འགོ་བཙུགས་དགོས་ཡིན་ཙང་དེ་ལ་བརྟེན་ནས་རྫོགས་རིམ་གྱི་རྟོགས་པ་གང་ག་ལོ་སྐྱེ་དགོས་ཡིན་ཙང་ཐོག་མ་རེད་ཁོ། རྫོགས་རིམ་གྱི་རྟོགས་པ་པའི་གང་ག་ལ་ཕར་སྤྲུལ་མཁན་འདྲ་པོ་དེ་ཕར་སྤྲུལ་ཚུར་བསྡུ་ཡག་གི་ན་སྤྲུལ་མཁན་དེ་རེད། བྱས་ཙང་པའི་གང་ག་ལ་ཕར་སྤྲུལ་མཁན་འདྲ་པོ་དེ་ན་སྤྲུལ་པའི་འཁོར་ལོ་ཟེར་མིང་བཏགས་པ་རེད། གསང་གནས་བདེ་སྐྱོང་གི་འཁོར་ལོ་ཟེར་དགོས་ཡ་དེ། གསང་གནས་ནང་ལ་ལྟེ་བ་ནས་གསང་གནས་ཀྱི་བར་དུ་བྱང་སེམས་སླེབས་པ་ན་བདེ་བ་ལྷན་སྐྱེས་ཀྱི་བདེ་བ་སྐྱེ་དགོས་རེད་དང་ལྷན་སྐྱེས་ཀྱི་བདེ་བ་སྐྱེ་ས་ཡ་ཆད་མ་ཆད་འདྲ་པོ་དེ་གསང་གནས་རེད། ནོར་བུའི་རྩེ་ལ་མ་རེད། གསང་གནས་དེ་ཡང་གསང་གནས་རྟགས་ཀྱི་རྩ་བ། སྤུ་དཀར་ནག་གི་མཚམས་ལ་རེད། དུས་རྒྱུན་གསང་གནས་སུ་དེ་ཡི་གེ་ཧ་སྒོམ་དགོས་ཡ་འདྲ་པོ་དང་གསང་གནས་སུ་བའི་ལྷ་སྒོམ་དགོས་ཡ་གང་ག་ལོ་བའི་རྟགས་ཀྱི་ནང་ལ་མང་མ་རེད། དེ་ཡིན་ཙང་། ལྷན་སྐྱེས་ཀྱི་བདེ་བ་སྐྱེ་ས་ལྟེ་བ་དང་ནོར་བུའི་རྩེ་གི་བར་དུ་དེ་རེད། གསང་གནས་དེ་རེད། གསང་གནས་དེ་ལ་བདེ་སྐྱོང་ཟེར་དགོས་ཡ་དེ་ལྷན་སྐྱེས་ཀྱི་བདེ་བ་སྐྱེ་ས་གི་ས་ཆ་ཡིན་ཙང་བདེ་བ་སྐྱོང་མཁན་ཡིན་ཙང་བདེ་སྐྱོང་གི་འཁོར་ལོ་ཟེར་བ་རེད། རྩ་འཁོར་ལྔ་དེ་བྱས། ད་གསང་གནས་ཀྱི་རྩེ་མོ་ནོར་བུའི་དབུས་སུ་རྩ་འཁོར་ཆུང་བ་གཅིག་ཡོད་རེད། རྩ་འདབ་བརྒྱད་པ་གཅིག་རྩ་འཁོར་དྲུག་ཟེར། རྩ་གསུམ་འཁོར་ལོ་དྲུག་ལྡན་ཟེར་ནི་དེ་རེད། རྩ་གསུམ་འཁོར་ལོ་ལྔ་ལྡན་ཟེར་ནི་ད་ལྔ་ལྡན་རྐྱང་རྐྱང་སྒོམ་དགོས་ས་ཡོད་མེད་ཞུ་རྒྱུ་མི་འདུག་རྩ་གསུམ་འཁོར་ལོ་བཞི་ལྡན་སྒོམ་དགོས་ས་མང་པོ་ཡོད་རེད། གསང་གནས་དང་སྒོམ་མི་དགོས། ལྟེ་བ་ཡ་བརྒྱད་སྒོམ་དགོས་ས་གི་རྫོགས་རིམ་མང་པོ་ཡོད་རེད། དམིགས་པ་རེ་རེ་ཚང་ལ་སྒོམ་སྟངས་མ་འདྲ་ཙེ་མ་འདྲ་ཙེ་རེ་འགྲོ་གི་རེད། ད་ལི་རྩ་གསུམ་གསལ་བཏབ་ལུགས་ཐུགས་བྱས། རྩ་གསུམ་འཁོར་ལོ་དྲུག་ལྡན་དེ་སྒོམ། རྩ་དེ་ཚོ་འཇམ་པོ། མཉེན་པོ། དམིགས་པ་གཏད་པ་ཙམ་གྱིས་རྩ་མདུད་གྲོལ་ཆོག་ཆོག་འདྲ་པོ་ཅིག་ལ་ཕར་བསམ་བློ་གཏོང་། ད་རྩ་གསུམ་གསལ་བཏབ་ལུགས་དེ་རེད། ད་དེའི་སྒང་ལ་རྩ་ལམ་སྦྱོང་དགོས་རེད། རྩ་ལམ་སྦྱོང་ཟེར་དུས་སང་ཉིན་རྟ་རྒྱུག་གི་ནས་ད་རིང་བཅུད་བསྟན་པ་རེད། ད་རིང་རྟ་དེ་ཁྲིད་ནས་ས་ཤུལ་ནང་ལ་ཁྲིད་ཅིག་རྒྱུག་བཞག་ཤོག་ད་སང་ཉིན་ཁོ་ཡག་པོ་ཅིག་འགྲོ་གི་རེད། དེ་ནང་ལ་ཡང་། བཅུད་མ་བསྟན་པ་ཅིག་སང་ཉིན་ལམ་སང་རྒྱུག་བཞག་ཁ་ཅིག་ཏུ་ས་ཤུལ་སྒང་ལ་ཡར་ཐོན་ཡོང་། ཨ་ནི་མདའ་ཕྱི་ལ་རྒྱབ་མ་ཐུབ་པ་རྟའི་འུ་ཡུག་མང་པོ་བྱེད་རྒྱུ་ཡོད་རེད། དེ་འདྲ་ཡིན་ཙང་སྔོན་ལ་གྲ་སྒྲིག་གི་ཚོད་རེད་པོ་དེ་ལ་རྩ་ལམ་སྦྱོང་བ་དེ་དགོས་རེད། རྩ་ལམ་སྦྱོང་བ་ཟེར་ཡ་དེ་དཔེ་སློབ་སྦྱོང་བྱས་ནས་ཨ་ལི་ཕ་དཔེ་ཆ་ལ་མ་སོང་དཔེ་ཀློག་བརྒྱབ་པའི་བཟོ་འདྲ་པོ་མ་རེད། སྦྱོང་བ་ཟེར་ཡ་དེ་ཉེས་སྐྱོན་སྦྱོང་བའི་དོན་རེད། རྩ་ཡི་ཉེས་སྐྱོན་སྦྱོང་བ་ཟེར་གི་རེད། ལུས་ནང་གི་རྩ་དེ་ཚོ་རྩ་ཁ་ཤས་ཉམས་ནས། ཉམས་པ་དེ་འདྲ་ཡོད་རེད། ཡར་འཁུམས་བསྡད་པ་ཡོད་རེད། ཞར་འགྲོ་བ་དེ་འདྲ་ཡོད། རླུང་མ་འགྲོ་བ་རྩ་ཏོག་ཏོག་ཞར་བསྡད་པ་དང་ཡང་ཀྱོག་ཀྱོག་ཆགས་འགྲོ་བ་དེ་འདྲ་ཡོད་རེད། ཧོ་དེ་ཚོ་གང་ག་སྦྱོང་ནས། ཉམས་པ་ཡར་གསོ། འཁུམས་པ་ཚོ་དང་ཞར་བ་དང་འཁྱོག་པ་ཚོ་ཕར་སོང་ནས་ཡོད་སོང་ནས་ཁར་ཁ་ཐུག་ཡག་པོ་ཅིག་ཤིང་ཀྱོག་ཀྱོག་སོང་བ་ནང་བཞིན། དེ་ཟེར་གི་རེད། དེ་ཡིན་ཙང་ད་དེ་ལ་རྩ་ལམ་སྦྱོང་ལུགས་དེ་རྩ་གསུམ་གསལ་བཏབ། ཨ་ནི་རང་བདེ་མཆོག་ཡབ་ཡུམ་དུ་གསལ་བའི་སྙིང་གའི་དྷཱུ་ཏིའི་དབུས་སུ་རང་སེམས་ཐིག་ལེ་དཀར་དམར་འོད་འཕྲོ་བ་ཅིག་དམིགས་པ་བྱས། ཐིག་ལེ་དཀར་དམར་རེད་པ། ཐིག་ལེ་དཀར་དམར། དཀར་ལ་དམར་པོ་དཀར་དམར། རང་བདེ་མཆོག་བྱས། ནང་ལོགས་ཀྱི་རྩ་ལམ་ཚོ་རྩ་དང་རླུང་དང་ཐིག་ལེ་གསལ་བཏབ། མིག་གིས་ཕར་ལྟ་དུས་ཕ་གི་རིག་དེ་ལྟད་མོ་ལྟ་མཁན་འདྲ་བོ། དེ་འདྲ་བྱས་ནས་བསྐལ་པ་སྒོམ་བཞག་ནས་ཕན་ཡ་ཡོད། སོ་སོ་ཐིག་ལེ་དེ་ལ་མར་ཞུགས་པ་རུ་བྱས། རང་ཐིག་ལེ་དེ་ཡིན་པར་བྱས། སོ་སོ་ཐིག་ལེ་དཀར་དམར་དེ་བྱས། ཕར་འདུག་ལྟ་དུས་ཙམ་ན་པའི་རྩ་འཁོར་གྱི་དབུས་སུ་སྙིང་གའི་མདོ་སྡེ་ནང་ལ་ཡོད་བསྡད་པ་བྱས། ཕྱི་ལོགས་ལ་བདེ་མཆོག་གི་སྐུ་གཟུགས་ཡར་དབུ་དང་མར་ཞབས་ཕྱི་ལ་ཕྱི་ལ་ཡོད་བསྡད་པ། རང་ཐིག་ལེ་དེ་ཡིན་པ་འདྲ་བོ་བྱེད་དགོས་པ་རེད། རང་ཐིག་ལེ་དེ་ཡིན་པ་བྱས་ནས་ཡར་འདུག་བལྟས་ཙང་། དབུ་མའི་ལམ་ནས་མཐོང་གི་རེད། སྟོང་པ་རེད་བ། རྩ་དབུ་མ་སྟོང་པ་ཡོད་རེད་བ། ཡར་ལྟ་ཙང་དེ་ནས་སྟོང་པ་ཅིག་འགྲོ་ས་ཅིག་འདུག་བསམ། ཐིག་ལེ་དེ་ཧྲིལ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 ་ཡར་ཡོང་ནས་མགྲིན་པ་བར་དུ་ཡོང་། ཡིན་ན་ཡང་འགྲོ་ས་ཅིག་འདུག་བསམ། ཡར་ཧྲིལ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 ་འགྲོ། མགྲིན་པ་ནས་ད་དུང་འགྲོ་ས་ཡོད་རེད། ཡར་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 འགྲོ་ནས་སྤྱི་བོའི་རྩ་འཁོར་གྱི་ནང་ལ་འགྲོ། ད་འདི་རེད་བ། ཐིག་ལེ་དེ་འོད་འཕྲོ་དེ་ཡོད་རེད་བ། སྤྱི་བོའི་རྩ་འཁོར་ནང་ལ་འོད་འཕྲོ་ནས་ཞུན་མར་སྤར་ནས་སྐོར་གཡེང་རྒྱབ་པའི་བཟོ་འདྲ་རེད། དཔེར་ན། ཁང་པ་ནང་ལོགས་ལ་ཞུན་མར་དེ་སྤར། ཞུན་མར་ཁེངས་འདུག་ལྟ་གི་ཡིན་ན་སྒེའུ་ཁུང་གང་ག་ནས་ཕར་ཞུན་མར་ཕོག་རེད་དང་། དེ་ག་ནང་བཞིན་སྤྱི་བོའི་རྩ་འཁོར་ནང་ལ་ཕར་ཐིག་ལེ་དེ་གི་འོད་དེ་སྤྲོས་པའི་གོ་དུས། དང་པོ་ཨི་ཁུང་བཞི་ཡོད་རེད། རྩ་འདབ་བཞི་ནང་ཕར་འོད་ཟེར་སྤྲོས། ཕར་འོད་ཟེར་སོང་ནས་རྩ་འདབ་གཉིས་གཉིས་བྱས་བརྒྱད་བྱས། དེ་ནས་གཉིས་གཉིས་བྱས་16་བྱས། དེ་ནས་གཉིས་གཉིས་བྱས་32། གང་ག་འོད་གསལ་བར་བྱས་ནས་ལྷམ་མེ་མཐོང་བ་བྱས། དེ་མཐོང་ནས་ནི་བའི་གང་ག་ལོག་པའི་འོད་དེ་གིས་གསལ་བར་བྱས་ནས། རྩ་འདབ་པའི་32་པོ་གང་ག་ལོག་པའི་འོད་གསལ་བར་བྱས་ནས་མཐོང་ནས། ཨ་ནི། གང་ག་ནང་ལ་པའི་ཨི་ཁུང་པའི་ཧ་རི་ཅན་མཁྲེགས་པོ་འཇམ་པོ་མཉེན་པོ་པའི་བུ་ག་ཧ་རི་ཡོད་པ་དེ་ཐིག་ལེ་དེ་གིས་གསལ་བར་མཐོང་། རྩ་ནང་ཐམས་ཅད་ཐིག་ལེའི་འོད་ཀྱིས་པའི་གསལ་བར་བྱས། ཁ་དོག་སྣ་ཚོགས་སུ་ཤར་བ། སྤྱི་བོའི་རྩ་འདབ་དེ་ལ་ཁ་དོག་ངེས་པ་ཡོད་མ་རེད། སྣ་ཚོགས་ཡོད་རེད། དབྱིབས་བཟོ་ལྟ་བྱས་ནས་ཟླུམ་པོ། རྩ་འཁོར་ཟླུམ་པོ་བྱས་པ་རེད། རྩ་ཡང་ཟླུམ་པོ་ཟེར་བ་རེད། ཟླུམ་པོ་བྱས། བཟོ་ལྟ་དེ་ཅི་མང་འདུག་འུ་སུ་ཏོག་ཙམ་མར་ཁ་སྦུབ་ནས་འདུག་ཉི་གདུགས་ཀྱི་རྩེ་མར་ཁ་སྦུབ་པ་ནང་བཞིན་ཡོད་དེ་མཐོང་། དེ་མཐོང་ནས་འདུག་འུ་སུ་བལྟས་ཙང་འོད་དེ་གི་རྐྱེན་གྱིས་སྤྱི་བོའི་རྩ་འཁོར་གྱི་རྩ་འདབ་དེ་ལྷོད་རུ་ལྷོད་རུ་སོང་། ལྷོད་རུ་སོང་ཙང་ནང་ལོགས་ཁོག་སྟོང་དེ་ཆེ་རུ་སོང་བས་པས་ཧྲང་ཧྲང་ཡག་པོ་ཆགས། དེ་བྱས་པའི་རྐྱེན་གྱིས་ཨ་ནི་རྩ་ཉམས་པ་དང་གསོ། ཁུང་པ་དང་ཞར་བ་དང་འཁྱོག་པ་རྣམས་སངས་ནས། པའི་ཤིན་ཏུ་མཉེན་པོ་ལས་སུ་རུང་བ། པའི་སྣུམ་ཞིང་དྭངས་པ་ཤིན་ཏུ་གསལ་བ་ཞིག་ལ་གྱུར་སོང་བསམ་པ་བྱས། ཉེས་སྐྱོན་དེ་སྦྱོང་། སྨིན་མཚམས་སར་རྩ་འཁོར་ཆུང་བ་རྩ་འདབ་བཞི་བཅས་པ་བྱས་པ་དེ་གསལ་བཏབ་དགོས་པ་འདྲ། རྩ་རླུང་སྦྱོང་དུས། དེ་ནི་སྤྱི་བོའི་རྩ་འཁོར་གྱི་རྩ་ལམ་སྦྱོང་ཚར་ནས་དེ་མར་བལྟས་ཙང་སྨིན་མཚམས་ནས་མར་སྒེའུ་ཁུང་ནང་ཅིག་བུ་ག་སྐྱ་ཐལ་ལེ་ཡོད་པ་དེ་མཐོང་། དེ་མར་ཡོང་། དེ་སྨིན་མཚམས་སླེབས་དུས་རྩ་འདབ་བཞི་པོ་དེ་ནང་འོད་ཟེར་ད་གིན་ནང་བཞིན་བྱུང་། དེ་ནས་དེ་མར་བལྟས་ཚེ་ལྷག་བསྡད་ཀྱི་རེད་བ། ལྷག་མ་དེ་མར་དོན་ཡོང་ནས་སྨིན་མཚམས་ཀྱི་རྩ་འདབ་ཀྱི་བུ་ག་ནང་ལ་བལྟས་ཚེ་མར་ཕྱེད་ཀ་ཙམ་མར་དོན་ནས་མར་གཟུགས་པོ་ལ་མར་ལྟ། སྒེའུ་ཁུང་ནང་ལྟ་མཁན་འདྲ་བོ་བྱས། དེ་ཅི་བལྟས་དུས་ཨ་ནི་རང་ལུས་བདེ་མཆོག་ཡུམ་ཕག་མོ་སྐུ་མདོག་དམར་པོ་ཡབ་ཡུམ་གཉིས་ཞལ་དང་རྒྱན་དང་ཆ་ལུགས་ཡོངས་སུ་རྫོགས་པ་ཡོད་རེད། དེ་མཐོང་ཙང་ཨ་ནི་རང་གི་ལུས་དེ་བས་བདེ་མཆོག་ཡབ་ཡུམ་གྱི་བའི་སྐུ་ལ་གསལ་བ་མཐོང་ནས་བའི་དགའ་སྤྲོ་ཆེན་པོ་བྱུང་། དེ་ནས་ཡར་ལོག་དགོས་རེད། ཡང་ཡར་ལོག་འགྲོ། སྤྱི་བོ་ནས་འགྲོ། སྤྱི་བོ་ནས་མར་བབས་ཡོང་མགྲིན་པའི་དབུས་མདོའི་ཁ་ཐུག་ལ་འགྲོ། ཨ་ནི་མགྲིན་པའི་རྩ་འདབ་16་པོ་དེ་ནང་འོད་ཟེར་ཕར་འཕྲོས་ནས་རྩ་ཁ་ཡང་རྩ་ལམ་སྦྱོང་། དེ་གི་ནང་བཞིན། རོ་རྐྱང་གཉིས་པོ་དེ་མ་གཞི་ནས་ཞ་ར་ལྷོད་ལྷོད་ཡིན་པ་གང་ཞིག་ལ། ལྷག་པར་དུ་ཡང་རང་སེམས་ཐིག་ལེ་དེ་མའི་རྩ་འཁོར་སོ་སོ་ནང་སླེབས་འོང་དུས་དེ་བསྡམས་བསྡད་མཁན་གྱི་རོ་རྐྱང་གི་མདུད་པ་དེ་ཕར་ལྷོད་རུ་ཕྱིན་ནས་རྩ་འཁོར་དེ་ལྷོད་པོར་སོང་། རྩ་འདབ་ཀྱི་ནང་ལ་ཕར་འོད་གསལ་བ་ཅིག་འོད་ཀྱིས་ཕར་སྦྱངས་ནས། ཨ་ནི་ད་གི་ནང་བཞིན་ཡང་རྩ་འདབ་སོ་སོ་ནང་ལ་འོད་ཀྱིས་ཕར་གསལ་བར་བྱས་ནས་རྩ་ཉམས་པ་གསོ། ཁུང་པ་དང་ཞར་བ་དང་འཁྱོག་པ་རྣམས་གསོ། རྩ་ཤིན་ཏུ་མཉེན་པ་ལས་སུ་རུང་བར་གྱུར་སོང་། སྣུམ་ཞིང་དྭངས་པ་ཅིག་ལ་གྱུར་སོང་བསམ་པ་བྱས། དེ་ནས་ཐིག་ལེ་དཀར་དམར་འོད་འཕྲོ་བ་དེ་འོད་ཟེར་འོད་ཁྲུང་ཁྲུང་ལ་མར་བབས་ཡོང་ནས་དབུ་མའི་ནང་ལོགས་མར་འགྲོ། སྙིང་ག་ལ་སླེབས། སྙིང་ག་སླེབས་དུས་ད་ག་ནང་བཞིན་སྙིང་གའི་རྩ་འདབ་ལྷོད་རུ་སོང་། རྩ་འདབ་བརྒྱད་ཀྱི་ནང་དུ་འོད་འཕྲོས། ཡང་རྩ་གི་ཉེས་སྐྱོན་སྦྱངས། དེ་ནས་མར་འགྲོ་ནས་ལྟེ་བའི་རྩ་འཁོར་ནང་དུ་འགྲོ། ཡང་རྩ་ཡི་ཉེས་སྐྱོན་སྦྱངས། དེ་ནས་མར་འགྲོ་གསང་གནས་ཀྱི་རྩ་འཁོར་ནང་དུ་འགྲོ། རྩ་ཡི་ཉེས་སྐྱོན་སྦྱངས། གསང་གནས་ནས་ཡང་ཨེ་རྟགས་ཀྱི་རྡོ་རྗེ་ནང་ནས་མར་འགྲོ། ནོར་བུའི་རྩེ་ལ་ནོར་བུའི་ནང་གི་རྩ་འཁོར་རྩ་འདབ་བརྒྱད་ཡོད་པ་དེ་ནང་ལ་འོད་འཕྲོས། རྩ་ཡི་ཉེས་སྐྱོན་ཐམས་ཅད་སྦྱངས། དེ་ནས་ཡར་ལོག་ཡང་ནོར་བུའི་ནང་ནས་ཡར་རྩ་དབུ་མ་ནང་ནས་ཡར་ཧྲིལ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 ་འོད་ཟེར་འཕྲོས་ནས་འགྲོ། སྙིང་གའི་དཀྱིལ་ལ་བསྡད་བཞག་བཞག་པ་རེད། ད་རྩ་ཡི་ཉེས་སྐྱོན་སྦྱང་བ་རྩ་ལམ་སྦྱང་བ་དེ་ཚར་གཅིག་བྱེད་ཀྱི་འདི་རེད། སྔོན་འགྲོ་བྱེད། ད་རྫོགས་རིམ་དངོས་གཞི་བསྒོམ་པ་ལ་རྫོགས་རིམ་རིམ་པ་ལྔ་ཡོད་རེད། རིམ་པ་ལྔ་དེ་ལ་བདག་བྱིན་རླབས་ཀྱི་རིམ་པ། སྣ་ཚོགས་རྡོ་རྗེའི་རིམ་པ། And the second one is the stage of the vari-colored Vajra. ནོར་བུ་འགེངས་པའི་རིམ་པ། The third stage is the stage of filling the jewel. ཟབ་མོ་ཆོས་ཀྱི་རིམ་པ། མ་རེད། ཕྱག་རྒྱ་ཆེན་པོ་བཞི། ཛ་ལན་དྷ་རའི་རིམ་པ། The stage of Jalandhara. ཛ་ལན་དྷ་རའི་རིམ་པ་བྱས། བསམ་མེད་ཆོས་ཀྱི་རིམ་པ་བྱས། The inconceivable stage. རིམ་པ་ལྔ་རེད། རྫོགས་རིམ་རིམ་པ་ལྔ། So those were the five stages of the completion stage. རིམ་པ་ལྔ་གི་དང་པོ། བདག་བྱིན་རླབས་ཀྱི་རིམ་པ་ལ་གཉིས་ཡོད་རེད། ས་བོན་དང་བཅས་པའི་བདག་རིམ་པ་དང་ས་བོན་མེད་པའི་བདག་བྱིན་རླབས་ཀྱི་རིམ་པ་གཉིས་བྱས། One is done with syllable, another one is without syllable. ས་བོན་དང་བཅས་པའི་བདག་བྱིན་རླབས་ཀྱི་རིམ་པ་དེ་ད་རང་བདེ་མཆོག་ཡབ་ཡུམ་དུ་གསལ་བའི་རྩ་འཁོར་རྩ་གསུམ་འཁོར་ལོ་དྲུག་དང་ལྡན་པ་དག་གི་ནང་བཞིན་གསལ་བཏབ། སྙིང་གའི་ཆོས་ཀྱི་འཁོར་ལོའི་དབུས་སུ་ཐིག་ལེ་སྟེང་དཀར་པོ་འོག་དམར་པོ་ཁ་སྦྱར་སེན་མོ་འདྲེན་ཙམ་ནག་ཁུང་སྤྱི་རིང་མཐའ་ལ་བསྒོངས་བསྡད་ཡ་དེ་རེད། ས་བོན་དང་བཅས་པ་ཡིན་ཙང་དེ་ཡི་དབུས་སུ་ཧཱུྃ་ཡིག་དཀར་ལ་དམར་བའི་མདངས་ཅན། ཧཱུྃ་ཡིག་དེ་བླ་མ་ཧེ་རུ་ཀའི་ངོ་བོ། བླ་མ་ཧེ་རུ་ཀའི་ངོ་བོ་ཡིན་པ་ཧཱུྃ་ཡིག་དཀར་ལ་དམར་བའི་མདངས་ཅན་གྱི་ཐིག་ལེ་ནང་ལོགས་གཅིག་དེ་འཛུལ་བསྡད་ཡོད་པ་ཅིག་བྱས། སིནྡྷུ་རས་བྱུགས་པའི་མུ་ཏིག་ལྟར་ཟེར་གྱི་བདེ་མཆོག་ལོ་ཡི་པ་འདོན་པ་དང་ལ་མང་པོ་ཡོང་། དཀར་ལ་དམར་བའི་མདངས་ཅན་དེ། So མུ་ཏིག་དཀར་པོ་ཡོད་རེད་བ། མ་རེད། མུ་ཏིག་དེ་སིནྡྷུ་ར་སྐམ་པོ་ནང་ལ་བཅུག་བཏང་ན། སིནྡྷུ་ར་ནང་མར་བཅུག་འདུག་སེ་ལྟ་གི་ནི་སིནྡྷུ་ར་འགོས་ནས་དམར་མདངས་ཡོད་མཁན། ཡང་ཁོ་ར་དཀར་པོ་ཡང་མཐོང་བསྡད་མཁན་ཅིག་ཡོད་རེད། སིནྡྷུ་ར་ཆུ་ལ་མ་སྦངས་པ་བྱས་ཞིབ་ཞིབ་ལི་ཁྲི། ལི་ཁྲི་ཞིབ་ཞིབ་ནང་མར་འདུག་སེ་བཅུག་ནས་སྐམ་པོ་ནང་བཅུག་བཞག་ན། ཨ་ནི་སིནྡྷུ་རས་བྱུགས་པའི་ལི་ཁྲི། ལི་ཁྲི་སིནྡྷུ་ར་རེད། སིནྡྷུ་རས་བྱུགས་པའི་མུ་ཏིག་ནང་བཞིན་གྱི་ཟེར་བ་རེད། ད་མདོག་དཀར་ལ་དམར་བའི་མདངས་ཅན་བསམ་བློ་གཏོང་སྟངས་དེ་རེད། དཀར་ལ་དམར་བའི་མདངས་ཅན། འོ་ནི་རེད། སིནྡྷུ་རས་བྱུགས་པའི་མུ་ཏིག་ལྟ་བུ་དཀར་ལ་དམར་བའི་མདངས་ཅན། ཧཱུྃ་ཡིག་དེ། སིནྡྷུ་རས་བྱུགས་པའི་མུ་ཏིག་གི་མདངས་འགྲོ་བྱེད། ད་དེ་ལ་ཧཱུྃ་དེ་ལ་ཧ་ཞབས་ཀྱུ་བྱས། ཐིག་ལེ་མདའ་ཚད་ནཱ་ད་བྱས་ཡོད་ཡིན་ཙང་ནཱ་ད་དེ་ཏོག་ཙམ་ལས་ཡོང་གི་མ་རེད། འདི་སྤུ་རྩེ་གི་བྲིས་པ་འདྲ་པོ་ཆུང་ཆུང་བྱས། ནཱ་ད་ཤིན་ཏུ་ཕྲ་བ་འོད་ཟེར་དཔག་ཏུ་མེད་པ་འཕྲོ་བར་བྱ། ཤིན་ཏུ་ཕྲ་བ་འོད་ཟེར་དཔག་ཏུ་མེད་པ་འཕྲོ་བ། And it's very small but yet very radiant. སྔ་མ་ཡིན་ནའི་ང་ཚོ་ཤིན་ཏུ་ཕྲ་བ་ལ་འོད་ཟེར་དཔག་ཏུ་མེད་པ་འཕྲོ་བ་ལ་དཔེ་རྙེད་ཀྱི་ཡོད་མ་རེད། དེ་རིང་སང་ཉིན་བི་ཇི་ལི་ཤེལ་ཏོག་ནང་ལོགས་ཀྱི་ལྕགས་སྐུད་དེ་དཔེ་བྱེད་ཀྱི་ཡོད་རེད། ཤེལ་ཏོག་ནང་ལོགས་ལྕགས་སྐུད་ཕྲ་པོ་ཅིག་བཏང་ང་འདྲ་ཅིག་གཏོང་ཤག་ཨ་ཅོག་པ་ཅོག་ཅིག་ཡར་ཕར་གཏོང་དུས་ཁོ་ལ་འོད་ཆེན་པོ་ཅིག་ཡོད་རེད། ཁོ་ལ་དམར་པོ་འོད་ཅིག་ཡོད་ཀྱི་ཡོད་རེད། འོ་དེ་ག་ནང་བཞིན་ནཱ་ད་གི་རྩེ་མོ་ནཱ་ད་གསུང་ཆོག་དེ་ཡས་པས་ཁོ་ར་ཕྲ་པོ་ཕྲ་པོ་ཡིན་ནའི་འོད་ཟེར་དཔག་ཏུ་མེད་པ་འཕྲོས་བསྡད་མཁན་ཅིག་བསམ་གཏོང་དགོས་རེད། ད་ཧཱུྃ་ཡིག་དེ་དང་དེ་ཡོད་སའི་ཐིག་ལེ་སྟེང་དཀར་པོ་འོག་དམར་པོ་རང་གང་ག་ལ་བདེ་བ་ཆེན་པོའི་རང་བཞིན་ཡིན་པ། དེ་ཡིན་ཙང་ཁོ་ལ་བདེ་བ་ཆེན་པོའི་རང་བཞིན་གྱི་བདུད་རྩི་འཛག་ནས། བདུད་རྩི་འཛག་ནས་ཕྱོགས་ཕྱོགས་སུ་མར་བབས་ཡོང་རྒྱུ་ཡོད་མ་རེད། བདུད་རྩི་པའི་བ་མོ་ལྟ་བུ་འཛག་པ་ཟེར། བ་མོ་ནང་བཞིན་ཟིལ་པ་ཁྲུང་ཁྲུང་བྱས་ནས། དེ་འདྲ་ཞིག་བསམ་བློ་གཏོང་། དེ་ཡང་ནི་ཕ་རི་ནས་ཚུར་རི་ལྟ་བ་ལྟ་བུ་མ་ཡིན་པ་རང་གི་སེམས་དེ་ལ་ཞུགས་པ་དེ་རང་ཡིན་པའི་ཚུལ་གྱིས་ཧཱུྃ་ཡིག་དེ་རང་ཡིན་པ་ཅིག་ཐིག་ལེ་དེ་རང་གི་གོས་ལོག་གི་གཟུགས་རུ་བྱས་ནས་འོ་དེ་ནང་ལ་རང་སེམས་འཛུལ་ནས་རང་ཡིན་པའི་ཚུལ་རུ་བྱས་རྩེ་གཅིག་ཏུ་དྲིལ་ནས་སྒོམ་དགོས་རེད། ད་སྒོམ་རྒྱག་དགའ་པོ་ཡོད་ན་དེ་སྒོམ། བྱིང་རྒོད་དང་བྲལ་བ། ངེས་པ་ལྔ་ཡི་གཉེན་པོ་རྡོ་རྗེ་རྗེས་བསྟན་པའི་སྒོ་ནས་སྒོམ། ཞི་གནས་སྒོམ་ཚུལ་དེ་རེད། དམིགས་པ་དེ་ཧཱུྃ་ཡིག་ཧཱུྃ་ཡིག་ཐིག་ལེ་ནང་གི་ཧཱུྃ་ཡིག་དེ་ལ་རང་སེམས་ཞུགས་པ་ན་དམིགས་པ་ཕྲ་མོ་གཅིག་ལས་ཡོད་མ་རེད། མཐོ་མ་དྲགས་དམའ་མ་དྲགས་སྙིང་ག་ལ་དམིགས་པ་ཡིན་ཙང་བྱིང་རྒོད་པས་ཁོ་ར་བའི་དམིགས་རྟེན་མཐོ་པོ་ཡིན་པའི་དབང་གིས་བྱིང་བ་ཡང་འདི་རེད། དམིགས་རྟེན་སྙིང་ག་ལ་བཞག་པ་ཡིན་ཙང་རྒོད་པ་མི་སྐྱེ། ཁོ་ར་ཧཱུྃ་པའི་ཧ་ལམ་པའི་འོད་ཟེར་ཆེན་པོ་གསལ་པོ་ཡག་པོ་སྒོམ་པ་ཡིན་ཙང་བྱིང་བ་མི་སྐྱེ། ཁོ་ར་དམིགས་རྟེན་དེ་མཐོ་དམན་རན་པོ་བྱས་པ་ཡིན་ཙང་རྒོད་པ་ཡང་མ་སྐྱེ་བ་བྱས། བྱིང་རྒོད་དེ་བ་རང་གིས་མ་སྐྱེ་བ་བྱེད་དགོས་རེད་བ། སྒོམ་བྱིང་རྒོད་དང་བྲལ་བ་རྩེ་གཅིག་ཏུ་བསྒོམས་ནས་ཨ་ནི་རྟོགས་པ་མ་སྐྱེས་བར་དུ་སྒོམ་དགོས་རེད། ད་ང་ཚོ་རྟོགས་པ་མ་སྐྱེས་བར་དུ་སྒོམ་ལོང་ཡོད་མ་རེད། ཏོག་ཙམ་སྒོམ་ཆུ་ཚོད་སྐར་མ་གཉིས་གསུམ་ཅིག་ཡག་ཐག་ཆོད་རེད། སྐར་མ་གཉིས་གསུམ་ཅིག་བསྒོམས་ནས་དེ་ནི་རྟོགས་པ་སྐྱེ་བའི་མོས་པ་བྱེད་དགོས་རེད། ཡང་ད་ལྟ་ཞག་སྒོམ་རེད་བ། དེ་བསྒོམས་པ་ལ་བརྟེན་ནས་རླུང་དབུ་མར་ཞུགས་གནས་ཐིམ་གསུམ་གྱི་རྟགས་དེ་ཚོ་བྱུང་བསམ་པ་འདྲ་བོ་དཔེ་ཡོངས་རྫོགས་མཐའ་མ་རིག་པ་དེ་བར་སྒོམ་དགོས་རེད། ད་དངོས་གནས་དྲང་གནས་ཀྱི་རྟོགས་པ་སྐྱེ་ཡ་ཡིན་ན་བསྐྱེད་རིམ་ལ་བརྟན་པ་ཐོབ། ཨ་ནི་སྒོམ་སོང་ན་རྟོགས་པ་མ་སྐྱེས་བར་དུ་སྒོམ། ད་རིང་སྒོམ། སང་ཉིན་སྒོམ། གནངས་ཉིན་སྒོམ། ཞག་པོ་མང་པོ་སྒོམ། ཨ་ནམ་ཞིག་ཅིག་ལ་དེ་ལ་རྟོགས་པ་སྐྱེ་འོང་སོང་ན་དམིགས་པ་གནས་ས་ལ་རླུང་ཞུགས་ཡོང་བ་ཡིན་ཙང་རླུང་སྙིང་ག་ནང་ལ་ཞུགས་པས། ཞུགས་གནས་ཐིམ་གསུམ་གྱི་རྟགས་ཡོང་བ་རེད། ད་ལྟ་དངོས་གནས་དྲང་གནས་ཨ་ཅེ་ལྟ་ནི་སྒོམ་བསྡད་མཁན་མིན་པ་བྱས་ང་རང་ཚོ་ཐུན་གཅིག་ལ་སྒོམ་མཁན་དབང་དུ་བཏང་ན། བདག་བྱིན་རླབས་དེ་ཐུན་གཅིག་སྒོམ། ཐུན་གཅིག་གི་རིང་ལ་དམིགས་པ་བརྟན་པོ་བྱུང་ནི་རེད། ཐ་མ་དེ་ཡོང་གི་མེད་ན་ནི། ཨ་ནི། སྐར་མ་5་ཙམ། སྐར་མ་10་ཙམ་རེ་ལ་བསྒོམ། དེ་ལ་དམིགས་པ་བརྟན་པོ་ཨེ་ཡོང་བལྟ། དེ་བྱུང་སོང་ན་ད་ཞུགས་གནས་ཐིམ་གསུམ་བྱུང་བའི་དམིགས་པ་བྱེད་བཞག་རྒྱུ་རེད། ཞུགས་གནས་ཐིམ་གསུམ་ཡོང་གི་མ་རེད་བ། ཡོང་གི་མ་རེད་དེ། ཡོང་བའི་མོས་པ་བྱེད་དགོས་རེད། བས་སྒོམ་དགོས་རེད་ཡང་། ཞུགས་གནས་ཐིམ་གསུམ་གྱི། ད་དངོས་གནས་དྲང་གནས་ཡོང་ཡག་དེ་ག་འདྲ་རེད་ཟེར་ན། ཐུན་གཅིག་གི་རིང་ལ་བྱིང་རྒོད་ཀྱིས་མ་བསྐྱོད་པ་བའི་དམིགས་པ་ལ་རྩེ་གཅིག་ཏུ་བརྟན་པ་བྱུང་ན། རིམ་གྱིས་རླུང་ཞུགས་གནས་དབུ་མའི་ཞུགས་གནས་ཐིམ་གསུམ་ཡོང་གི་ཡོད་རེད། དེ་ཡོང་ན་ཐོག་མར་ཞུགས་དགོས་རེད། རླུང་དབུ་མ་ནང་ལ་ཞུགས་དགོས་རེད། མི་གཞན་པ་ཚོ་གིས་རྫོགས་རིམ་དེ་དབུ་མའི་མར་སྣ་ལ་བསྒོམས་ནས། མར་སྣ་ཡར་ཞུགས་ནས་མ་གཏོགས་སྙིང་ག་ལ་སྒོམ་ནུས་ཀྱི་ཡོད་མ་རེད། བདེ་མཆོག་འདིའི་སྐབས་སུ་ཐོག་མར་སྙིང་ག་རང་ལ་བསྒོམས་བཞག་པ་རེད། དེ་ལ་རྩ་གེགས་ལོང་གིས་མི་ཡོང་བས་ཏེ། ལུས་དཀྱིལ་དེ་ཡག་པོ་ཉམས་ལེན་གྱི་བདག་བསྐྱེད་དེ་ཡུན་རིང་པོ་བྱས་རྩ་ཁམས་བྱིན་གྱིས་བརླབས་པ་ཡིན་ཙང་འདི་གཞན་དང་མི་འདྲ་བ་གི་བྱིན་རླབས་ཡིན་དུས་སྲོག་རླུང་གི་ཉེན་ཁ་ཡོད་མ་རེད། བདག་བསྐྱེད་མ་འདོན་པ་བྱས། ཨ་ནི་གཡུག་བཞག་ནས་ད་ཡོང་གི་རེད་བ། ཕན་གྱི་མ་རེད་བ་དེ་མ་གཏོགས། དག་པ་སྲུང་འཁོར་ལ་ཆ་བཞག་བཞག་ནས་ཡོང་གི་མ་རེད་བ། ཡིན་ནའི་བླ་མ་རྡོ་རྗེ་འཆང་གསུང་ཡག་ལ། དག་པ་སྲུང་འཁོར་གྱི་མི་ཚེ་སྐྱེལ་བསྡད་མཁན་དེ་ཚེ་རིང་པོ་རང་ཡོང་གི་མི་འདུག་བ་གསུང་གི་འདུག་ད་ཡང་དེ་ཡང་ཐུགས་ལ་བཞག་བདག་བསྐྱེད་རྒྱས་པ་བཏོན་ཐུབ་ན་བསམ་བློ་གཏོང་མ་ཐུབ་ནས་བཏོན་ན་ཡང་བས་ཞེ་དྲག་ཡག་པོ་མེད་འགྲོ། དེ་རྗེ་རིན་པོ་ཆེའི་གསུང་གི་ཚིག་གཅིག་ཙམ་བཏོན་བྱུང་ནས་སྐལ་བ་བཟང་པོ་ཡིན་གསུངས་འདུག་བ། རྟག་པ་རེ་ཞིག་གསུངས་འདུག་བ། དེ་དེ་འདྲ་ཡིན་ཙང་དེ་རེད། ཕུར་ལྕོག་གི་ཞབས་ཕྱི་ལབ་མཁན་གྱིས་དཔེ་ཆ་ཤེས་ཡག་མ་རེད། བྱང་ཆུབ་སེམས་ཕྱི་ལ་ཡག་པོ་ཅིག་བཀའ་ཆོས་ཞུས་ནས་ཏོག་ཏོག་བསམ་བློ་གཏོང་། ད་ཁོ་ར་བོད་སྐད་ཤེས་པ་ཡིན་ཙང་བྱང་ཆུབ་སེམས་བཅོས་མར་བུ་གསལ་བཏབ་ཤེས་ཀྱི་རེད་མ་གཏོགས་རྒྱུ་མ་འདི་དབང་ཞུས་ནས་ཁྲིད་ཞུ། ཨ་ནི་བླ་མ་རྡོ་རྗེ་འཆང་གི་གསུང་ཆོས་ཚུལ་མཚན་ལ་ཕྱི་པོ་ཞེ་དྲག་བྱེད་ཀྱི་རེད། མཚན་ལ་བས་མི་ཉལ་སྲོལ་གྱི་བར་དུ་ཧ་ལམ་དགོས་ཀྱི་རེད། ལྷ་སར་བཀའ་ཆོས་ཞུས་ནས་སེ་ར་ནས་ལོག་འགྲོ་དགོས་རེད། སྔས་མ། སྐལ་བ་བཟང་སྟེ་ཕྱིས་སུ་འགྲོ་ནུས་པ་མ་རེད། རྐུ་མ་ཇག་པ་མང་པོ་ཆགས། ཨ་ནི་བླ་རྒན་དེ་གིས་ཞུ་ནས་དགོང་དག་ཚོགས་གྲོལ་འོང་དུས་བླ་རྒན་ཁོ་རང་སྡོད་ས་དེ་ལྷ་ས་རེད། བཀའ་ཆོས་གྲོལ་ནས་ལྷ་ཕར་གནས་ཚང་ལ་འགྲོ་ནས་བདག་བསྐྱེད་རྒྱས་པ་ཀློག་པ་རེད། ཤི་འདྲེ་ཤར་ཆོས་བདེ་པོ་ཡང་མེད་པ་བྱས་ཕྱེད་ཀ་ཅིག་ཀློག་ཚར་དུས་ནམ་ལངས་ཡོང་བ་རེད། ད་ལྟ་ཆད་སོང་། ཉི་མ་དང་པོ་ནས་ཆད་ཤོར་སོང་བསམ་ནས་ཁོ་ཞེད་ནས་བླ་མ་རྡོ་རྗེ་འཆང་སྐུ་མདུན་ལ་བཅར་ནས་ད་རུང་ང་བདག་བསྐྱེད་ཕྱེད་ཀ་འཛིན་ནམ་ལངས་ཤོར་སོང་། ད་དེ་ག་རེ་བྱེད་དགོས་རེད་ཟེར། ཨ་ནི་ཞེད་མོ་ཞེ་དྲག་ཤོར། ག་ཡི་བྱུང་བ་དེ་གས་འགྲིག་པ་རེད་གསུངས། ད་ཉེ་རེ་ཉེ་རེ་ཁྱེད་རང་དེ་བཏོན། ནམ་ལངས་ནས་མར་མཐའ་སྐྱེལ་ཨ་ཐུག་ལྟོས། ཨ་ནི་བྱང་ཡོང་གི་རེད། སྐྱོན་རྩ་ནས་ཡོད་མ་རེད་གསུངས་བྱས་དབུགས་དབྱུང་འགྲོ་བའི་མཛད་བྱས། རྒྱུ་མ་བླ་རྒན་པའི་འདོད་ཆུང་ཆོག་ཤེས་ཡག་པོ་ཅིག་ཆགས་པ་རེད། So, ང་ཚོ་དཀའ་ལས་ཁག་པོ་རེད། ཉི་མའི་གུང་ལས་ཀ་ལ་འགྲོ་བསྡད་དགོས་ཙང་དགོང་དག་དཀའ་ལས་ཁག་པོ་རེད་དེ། ཡིན་ན་དཀའ་ལས་རྒྱབ་ས་ཞིག་མ་རྒྱབ་ནས་འདི་ལས་དཀའ་ལས་ཆེ་ཙམ་ཅིག་ཡོང་གི་རེད་པ། ང་ཚོ་འཁོར་བ་ནས་བསྡད་པའི་གཞུག་གུ་དེ། དམྱལ་བ་མནར་མེད་ཀྱི་སྡུག་བསྔལ་མྱོང་དགོས་རེད། ཡི་དྭགས་སྐྱེ་དགོས་རེད། དུད་འགྲོ་ལ་སྐྱེ་དགོས་རེད། དཀའ་ལས་ཁག་ནས་ཐོན་གྱི་མེད་པ། དཀའ་ལས་ཁག་བྱུང་ཟེར་ས་མེད་པ། དེ་ལས་དཀའ་ལས་ཏོག་ཙམ་ཅིག་གིས་མང་པོ་བཀོལ་སྤྱོད་རོགས་བྱས་ན། འདི་མི་ཡི་དཀའ་ལས་ཏོག་ཙམ་ངན་སོང་བཀོལ་སྤྱོད་ནི་ཡག་པོ་ཞེ་དྲག་ཡིན་པ་རེད། ཏོག་ཙམ་སྡུག་རུས་བྱས་བཞག་ན་ཨུ་ཚུགས་མེད་འགྲོ། ད་ལྟ་ངོ་མ་དེ་ཤ་ཡག་དེ་བཤད་ན་ནི་དཔེར་ན། འོ་འདུག་སེ་ཐུན་གཅིག་ལ་ཡ། སེམས་དེ་ལ་ཞུགས། བྱིང་རྒོད་ཀྱིས་མ་བསྐྱོད་པ། བྱིང་རྒོད་མེད་པར་དམིགས་པ་རྩེ་གཅིག་ལ་གནས་ནས་སེམས་ཐམས་ཅད་དེ་ཞུགས་པ་རེད། བྱིང་རྒོད་དང་གཅིག་གཅིག་དེ་ནི་སེམས་དེ་བསྡད་ཚེ་མ་བསྡད་ཚེ་དང་ནུས་པ་ཞེ་པོ་ཡོད་མ་རེད་པ། བྱས་ན་སེམས་གང་ག་ལ་ཁོ་ལ་ཞུགས་བསྡད་པ་ཡིན་ན། ཨ་ནི་ཞུགས་པའི་རྟགས་དེ་ཡོང་གི་རེད། ཞུགས་པའི་རྟགས་དེ་ཡོང་དུས། ཨ་ནི་སྣ་བུག་གཉིས་ནས་རྒྱུ་མཉམ་རྒྱུ་ཤེད་མཚུངས་ངེས་ཅན་ཡོང་གི་རེད། ང་རང་ཚོ་ཞག་པོ་གཅིག་ལ་ཞག་པོ་རེ་རེ་དེ་ཞག་པོ་རེ་རེ་ལ་བར་དུ་འཕོ་གི་ཡོད་མ་རེད། དཀར་པོ་ནག་གི་ཚེས་གཅིག་ལ་གསུང་ཡ་ཅིག་ཡོད་རེད། གཅིག་ལ་སྣ་ཁུག་གཡས་པ་ནས་གཡོན་པ་ལ་འཕོ་ཡ། གཡོན་པ་ནས་གཡས་པ་འཕོ་ཡ། ཉིན་ཞག་གཅིག་ལ་དབུགས་22600། 22600་རེ་ལ་འཕོ་བ་འཕོ་ཆུང་རེ་རེ་བརྩི་དགོས་ཡ་ཡིན་གྱི་རེད། འཕོ་བ་དེ་ལ་འཁོར་ལོའི་འཕོ་བ་དང་། འདི་རེད། རྩ་འདབ་ཀྱི་འཕོ་བ་གཉིས། རླུང་དེ་མི་དགེ་མང་འགྲོ་དུས་རྩ་འཁོར་ཡོད་རེད་བ། རྩ་འཁོར་ནང་གི་འཕོ་བ་རྩ་འདབ་གཅིག་ནས་ཕར་རླུང་ག་ཚོད་ཡིན་བྱེད་རྒྱུ། ཡང་གཅིག་ནང་ལ་ཕར་འཕོ། ཡང་གཅིག་ནང་འཕོ། དེ་འགྲོ་རིགས་ཡོད་རེད། དེ་འགྲོ་བའི་སྒང་ལ། རླུང་དེ་ལ་གཙོ་བོ་ད་གཙོ་བོ་སྲོག་འཛིན་ལ་སོགས་རླུང་གཙོ་བོ། མགོན་པོ་ལྔ་ཡི་རླུང་། ལྷ་མོ་བཞི་ཡི་རླུང་། དེ་འདྲ་ཟེར་བ། ད་རླུང་རྒྱུ་ལུགས་དེ་ཞིབ་ཕྲ་དེ་རིང་བཤད་ཐུབ་ཀྱི་མ་རེད། ངས་ངེས་ཀྱི་ཡོད་མ་རེད། ཨ་ནི་ཡང་རྩ་འཁོར་འཕོ་འགྲོ་དུས་རྩ་འཁོར་འདི་ནང་ལ་འཕོས་ནས་རྩ་འཁོར་གཞན་པ་གཅིག་ནང་ལ་འཕོ་ཡོང་དུས་འཁོར་ལོ་ལྔ་ལ་འཕོ་དགོས་རེད། འཕོ་ཆེན་ཟེར་གྱི་རེད། ཞག་པོ་གཅིག་ལ་འཕོ་ཆེན་12། འཕོ་ཆུང་24་ཡོད་རེད། འཕོ་ཆེན་དེ་འདྲ་འཕོ་འགྲོ་དུས་སྣ་བུག་གཡས་པ་ནས་གཡོན་པ་ལ་འཕོ། གཡོན་པ་ནས་གཡས་པ་ལ་འཕོ། སྣ་ཁུག་གཡས་པ་ནས་གཡོན་ལ་འཕོ་ཡོང་དུས་དང་པོ་འཕོ་འགྲོ་དེ་ལ་མཉམ་རྒྱུ་ཅིག་ཡོང་གི་རེད། གཉིས་ཀ་ནས་ཡོང་གི་ཡོད་རེད། ཨ་ནི་ཡང་གཅིག་གི་གཡས་ནས་འཕོ་གི་ཡོད། གཅིག་གི་དུས་གཡོན་ནས་འཕོ་གི་ཡོད་རེད། གཡས་ནས་འཕོ་ཡག་དེ་ལ་ མགོན་པོ་ལྔ་པོ་གང་རུང་གི་རླུང་གི་གཙོ་བོ་བྱས་འོང་དུས་ལྷ་མོ་བཞི་གི་རླུང་གི་འཁོར་དུ་འཇུག་དགོས་དུས་བཞི་པོ་དེ་རེས་མོས་རེད། གཅིག་ག་དུས་སྣ་ཁུག་གི་སྟེང་ནས་ལྡང་ནས་ཡོང་། གཅིག་ག་དུས་གཡས་ནས་ལྡང་ནས་ཡོང་། གཅིག་ག་དུས་འོག་ནས་ལྡང་། གཅིག་ག་དུས་གཡོན་ནས་ལྡང་ནས། གཅིག་ག་དུས་དབུས་ནས་ལྡང་། ཁོ་ལས་མི་འདྲ་བ་ལྔ་ཡོད་རེད། གཡོན་ནས་ལྡང་ལྔ་ཡོད། ང་ཚོ་བཞི་རྟགས་བཞི་རྟགས་མ་ཤེས་པ་བྱས། དེ་འདྲ་རེད། དེ་ཡང་ཡིན་ཙང་། གཉིས་ཀ་ནས་སྦྱོར་བ་དེ་ཡོང་རྒྱུ་ཡོང་གི་ཡོད་རེད། ཏོག་ཙམ་ཡོང་གི་ཡོད་རེད། གཉིས་ཀ་ནས་སྦྱོར་བ་ཡོང་དེ་ཤེད་ཆུང་ཡོད་མ་རེད། ཤེད་ཆེ་ཆུང་ཡོད་རེད་ཁོ་གཉིས། གཉིས་ཀ་ནས་རླུང་དབུགས་འགྲོ་གི་ཡོད་ནས་ཁོ་གཉིས་ལ་ཤུགས་ཆེ་ཆུང་ཅིག་ཡོད་རེད། རླུང་དབུ་མ་ནས་འཇུག་གི་ཡོད་ཕྱིན་ཆད་ལ་ཤུགས་ཆེ་ཆུང་ཡོད་མ་རེད། མགོན་པོ་ལྔ་ཡི་རླུང་དང་ལྷ་མོ་བཞི་ཡི་རླུང་དེ་སུ་ཡིས་ཤོག་ནང་ཤོག་རླུང་དེ་ཕར་འཕོ་ཚུར་འཕོ། འཕོ་ཆེན་12ཀྱི་འཕོ་བ་ཡོད་རེད། ཕར་འཕོ་ཚུར་འཕོ་བྱེད་དུས་སྣ་ཁུག་གཉིས་ཀ་ནས་དབུགས་འགྲོ་རྒྱུ་ཡོད་རྒྱུ་ཡོད་རེད་དེ། ག་དུས་ནས་ཤེད་ཆེ་ཆུང་ཡོད་རེད་གསུངས་ཤོག་དབུ་མ་ནས་མ་འགྲོ་ན་དབུ་མ་ནས་འགྲོ་དུས་འོ་དེ་བསམ་བློ་ག་དུས་གཏོང་གཏོང་ཤེད་ཆེ་ཆུང་རྩ་ནས་མེད་དེ་གཅིག་པ་ཅིག་ཡོང་དགོས་ཀྱི་ཡོད་རེད། ད་ཤེད་མཚུངས་ངེས་ཅན་ཟེར་ཡ་དེ་ཤེད་མཚུངས་པ་རེ་གཉིས་ལ་ལྟ་རྒྱུ་ཡོད་མ་རེད། རྣལ་འབྱོར་པ་ཁོ་རང་གདན་སྒང་ལ་བསྡད། བླ་མའི་རྣལ་འབྱོར་འདོན་པ་དེ་ཚོ་མར་བཏོན། དེ་ནས་བསྒོམས་ནས་སྙིང་གའི་མི་ཤིགས་པ་ལ་སེམས་ཞུགས་པ་ནང་བཞིན་བསྒོམས་པའི་སྐབས་དུས་ནི་ཤེད་མཚུངས་དེ་ཡོང་གི་རེད། ག་དུས་ཡིན་ནའི་ཡོང་གི་རེད། ཐུན་མ་གྲོལ་བར་དུ། ཐུན་གྲོལ་ཡོང་དུས་ནི་གཅིག་ནང་ལ་འགྲོ་འཕོ་འགྲོ་གི་རེད། འོ་དེ་རྟག་པ་རེ་ཞིག་དེ་ཡོང་གི་འདུག་ན་རླུང་དབུ་མ་ནས་ཞུགས་པའི་རྟགས་རེད། མཉམ་རྒྱུ་ཤེད་མཚུངས་ངེས་ཅན་ཟེར། མཉམ་རྒྱུ་མཉམ་པོ་ཡོང་ངེས། ཤེད་མཚུངས་ཤེད་ཆེ་ཆུང་མེད་པ། ངེས་ཅན་ཞིག་ཏུ་སྒོམ་ག་དུས་རྒྱབ་རྒྱབ་ལ་ཡོང་དགོས་མཁན་ཞེས་གསུངས་པ་དེ་རེད་ད། ད་དུང་སྒོམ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 ་བྱེད་ཀྱི་ཡིན་ན་རླུང་ཟེར་མཁན་དེ་ཁོ་གཟུགས་ཅན་ཤ་ཁྲག་ནང་བཞིན་མིན་པ་ཡིན་ཙང་ཡུན་རིང་པོ་ཁོ་བས་བསྡད་ཐུབ་ཡ་ཡོད་མ་རེད། བར་དུ་ཅིག་ལ་དེ་ན་དབུ་མ་ནང་དུ་བརླག་འགྲོ་གི་ཡོད་རེད། དེ་ལ་ཐིམ་ཟེར་བ་རེད། དབུ་མའི་ནང་དུ་ཐིམ་འགྲོ་རེད། ཞུགས་གནས་མ་རེད་ད་གནས་འགྲོ་རེད། ཁོ་ཁ་ཁ་བསྡད་འགྲོ་གི་ཡོད་རེད། བསྡད་འགྲོ་དུས་ད་ནི་སྣ་ཁུག་གི་དབུགས་ཆད་འགྲོ་གི་ཡོད་རེད། རྣལ་འབྱོར་པ་དེ་ཚོ་དགོངས་པ་བཞེས་ནས་སྒོམ་རྒྱབ་པའི་སྐབས་དུས་ནི། ཡང་དང་པོ་མཉམ་རྒྱུ་ཤེད་མཚུངས་ལྟ་བ་ཁ་ཤས་ཅིག་ཡོང་ནས་དེ་ནི་དབུགས་ཆད་འགྲོ་གི་རེད། ད་དུང་ཐུན་གྲོལ་མ་ཡོང་བར་དུ་དབུགས་གཏོང་གི་མ་རེད། དེ་དུས་རླུང་ཞུགས་ཀྱི་ཡོད་རེད། གནས་ཀྱི་ཡོད་རེད། ཞུགས་གནས་འགྲོ་རེད། སྣ་བུག་གི་རྒྱུ་བ་ཆད་པ། ད་རླུང་དེ་དབུ་མ་ནང་ལ་གནས་ནས་དབུ་མ་ནང་ལ་ཁོ་འགག་བྱས་བསྡད་བསྡད་དུས་གཟུགས་ཅན་ཤ་ཁྲག་ནང་བཞིན་མིན་པ་ཡུན་རིང་བསྡད་ཐུབ་ཀྱི་མ་རེད། ཁོ་ཐིམ་འགྲོ་གི་རེད། ཐིམ་འགྲོ་དུས་ཙང་ནི་རླུང་དེ་ཐིམ་པའི་སྐབས་དུས་འབྱུང་བཞི་ཐིམ་དགོས་རེད། ཐིམ་པའི་སྐབས་དུས་ཐོག་མར་ས་ཆུ་ལ་ཐིམ་པའི་རྟགས། སྨིག་རྒྱུ་ལྟ་བུའི་རྟགས་ཤར། ད་ག་ནང་བཞིན་ས་ཆུ་ལ་ཆུ་མེ་ལ་ཐིམ་པའི་དུ་བ་ལྟ་བུའི་སྣང་བ་ཤར། ད་ཁ་སང་ཁ་ཉིན་བསྐྱེད་རིམ་ཡ་གི་སྒོམ་བསྡད་ཡ་དུ་ངོ་མ་འདྲ་བོ་དེ་གསལ་པོ་ཡོད་མ་རེད། ཨ་ལི་ཐོག་མ་རྫོགས་རིམ་སྐབས་སུ་དཔེ་གསལ་ལ་མ་གསལ་ཅིག་ཆུ་ཚོད་ཆུ་ཚོད་ཤར་གི་རེད། དེ་ག་ནང་བཞིན་ཆུ་མེ་ལ་ཐིམ་པའི་རྟགས། ཁ་ནང་མེ་ཁྱེར་ལྟ་བུ། མེ་རླུང་ལ་ཐིམ་པའི་རྟགས་མར་མེ་འབར་བ་ལྟ་བུའི་རྟགས་སུ་འཆར་དུས་བདེ་སྟོང་སྒོམ་གི་སྒོམ་གི་འདྲ་བོ་བྱས་ཐུབ་ན་འོ་དེ་བསམ་བློ་གཏོང་དགོས་རེད། དེ་ནས་སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ཉན་ཐོས་ནག་ལམ་པ་གསུམ་གྱི་སྐབས་སུ་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཐོབ་པའི་མོས་པ་བྱེད་ཀྱི་ཡོད་པ་དེ་བྱེད་དགོས་རེད། དེ་ནས་འོད་གསལ་ཤར་ཡོང་དུས་བདེ་སྟོང་གྱུར་ནས་སྟོང་པ་ཉིད་དང་དབྱེར་མེད་དུ་སྦྱར་ནས་འོད་གསལ་ལྷན་ཅིག་སྐྱེས་པའི་བདེ་བས་སྟོང་པ་ཉིད་ངེས་པའི་བདེ་སྟོང་སྒོམ་དགོས་རེད། ད་བདེ་སྟོང་སྒོམ་པའི་ངང་ནས་ཐུར་སེལ་གྱི་རླུང་གྱེན་དུ་དྲང་དགོས་རེད་ད། ཐུར་སེལ་གྱི་རླུང་དེ་གསང་གནས་ལ་དབུ་མའི་གསང་གནས་མཚམས་ལ་ཡོད་རེད། ཁོ་ཁ་ཡར་ལོག་ནས་ཡར་རླུང་ཡར་དྲངས་ནས་ལྟེ་བའི་གཏུམ་མོ་དེ་འབར་དགོས་རེད། གཏུམ་མོ་འབར་བའི་རྐྱེན་གྱིས་སྤྱི་བོ་ཧཾ་ཡིག་གི་བྱང་སེམས་ཞུ་ནས་དེ་ནས་མར་ཡོང་དུས་དགའ་བཞི་སྐྱེས་ནས་སྤྱི་བོ་ནས་མགྲིན་པ་སླེབས་པ་ན་དགའ་བ། མགྲིན་པ་སྙིང་ག་སླེབས་པ་ན་མཆོག་དགའ། སྙིང་ག་ལྟེ་བ་ནོར་བུའི་རྩེར་སླེབས་པ་ན་ལྷན་ཅིག་སྐྱེས་པའི་དགའ་བ་སྐྱེ་བའི་དམིགས་པ་བྱས། ད་སྒྱུ་མ་ངོ་མ་ཁོ་ཚོ་དངོས་གནས་དེ་བྱེད་དགོས་རེད། ད་འཆི་བ་ཆོས་སྐུ་ལམ་ཁྱེར་དངོས་དེ་རེད། ཁ་སང་བསྐྱེད་རིམ་སྐབས་སུ་མོས་པ་ཡིད་བྱེད་སྒོམ། རྫོགས་རིམ་སྐབས་སུ་བདེ་བ་དངོས་དེ་སྐྱེ་འོང་དུས་ད་འཆི་བ་ཆོས་སྐུ་འཆི་བའི་ལམ་ཁྱེར་ངོ་མ་དེ་འགོ་བཙུགས་ཡོང་བ་རེད། བྱས་ཙང་ལྷན་ཅིག་གི་བདེ་བ་སྐྱེ་སླེབས་སོང་དུས་ལྷན་ཅིག་གི་བདེ་བའི་སྟོང་པ་ཉིད་ལ་མཉམ་པར་བཞག་ནས་བདེ་སྟོང་དེ་ཡུན་མི་རིང་བ་ཅིག་སྒོམ་དགོས་རེད། དེ་ལུང་འཆི་བ་ཆོས་སྐུ་ལམ་ཁྱེར་དངོས་དེ་རེད། ད་འཆི་བ་ཆོས་སྐུ་འཆི་བའི་ལམ་ཁྱེར་བདེ་སྟོང་སྒོམ་བྱས་འོད་གསལ་སྒོམ་བསྡད་ཡ་དེའི་སྒང་ལ་ཉི་མ་ཉིན་མཚན་སྒོམ་བསྡད་གི་མ་རེད་བ། ཐུན་གཅིག་རེད། ད་ཐུན་གྲོལ་དགོས་ཀྱི་རེད་བ། ཐུན་གྲོལ་འགྲོ་བྱེད་དུས་ཨ་ནི་བར་དོ་ལོངས་སྐུ་ཟེར། བར་དོ་ཟེར་རྒྱུ་ཡོད་མ་རེད། ད་ལོངས་སྐུ། ཆོས་སྐུ་ངང་ནས་ལོངས་སྐུ་ལྡང་བའི་འཕེན་པ་ཞིག་གཏོང་ནས་ལོངས་སྐུ་ཧེ་རུ་ཀ་ཡི་ངོ་བོར་ལྡང་དགོས་བསམ་པ་བྱས་ནས་ལམ་སང་ད་ག་པའི་འོད་གསལ་གྱི་བཞོན་པའི་རླུང་དེའི་ཉེར་ལེན་བྱས་པ་ལ་བརྟེན་ནས་ལོངས་སྐུ་ཧེ་རུ་ཀ་སྐུ་མདོག་དཀར་པོ། རང་གི་ཕུང་པོ་འདི་ལས་ལོགས་སུ་ཕ་གི་རང་སེམས་ཧེ་རུ་ཀ་སྐུ་མདོག་དཀར་པོ་གཅིག་ལ་ལྡང་བའི་མོས་པ་བྱེད་དགོས་རེད། ད་དུང་དབུགས་གཏོང་ཡ་ཡོད་མ་རེད་རྣལ་འབྱོར་པ། ཁོ་རང་གི་བསམ་ངོ་ལ་ལྷ་སྐུ་ལྡང་བ་རེད། ཁོ་རང་གི་སྣང་ངོ་ལ་ལྷ་སྐུ་དངོས་གནས་ཁོ་རང་ཁོ་རང་ངོས་བྱས་ན་ལྷ་སྐུ་རང་རེད། མིའི་ལྟ་ནས་མཇལ་ཡ་ཡོད་མ་རེད། སྒྱུ་ལུས་ཐོབ་མཁན་སུ་གི་ལྟ་ནས་མཇལ། སྒྱུ་ལུས་དངོས་གནས་དེ་མ་རེད། ལྷ་སྐུ་དངོས་གནས་མ་རེད། ཡིད་ངོ་ལྷ་སྐུ་ལྡང་བ་རེད། ད་ཡིད་ངོར་ལྷ་སྐུ་གདོང་ནས་ལྷ་སྐུ་དེ་ལ་མཉམ་པར་བཞག་ནས་ཧེ་རུ་ཀ་ཡབ་ཡུམ་སྐུ་དངོས་ཡིན་བསམ་པའི་བས། ལོངས་སྤྱོད་རྫོགས་པའི་སྐུ་དངོས་ཡིན་བསམ་ཏོག་ཙམ་སྒོམ། ད་ཐུན་གྲོལ་གི་ཡིན་ན། ད་ཐུན་གྲོལ་གི་ཡིན་ན། ཨ་ནི། ཡང་སྤྲུལ་སྐུ་ལྡང་དགོས་རེད། སྐྱེ་བ་སྤྲུལ་སྐུ་ལམ་བྱེད་དེ་སྒོམ་དགོས་རེད། ད། ཧེ་རུ་ཀ་དེ། རང་གི་ཕུང་པོ་གཉིས་པ་དེ་ངོ་བསྡད་ཡོད་རེད། དབུགས་མ་གཏོང་བསྡད་ཡོད་རེད་བ། བསྡད་པ་དེ་ཧེ་རུ་ཀ་ཡབ་ཡུམ་བྱས་བསྡད་ཡོད་རེད་བ། དེ་གི་དེ་སྤྲུལ་སྐུ་དམ་ཚིག་སེམས་དཔའ་བྱས། ལོངས་སྐུ་ཧེ་རུ་ཀ་དེ་ཡེ་ཤེས་སེམས་དཔའ་བྱས། ཡེ་ཤེས་སེམས་དཔའ་དམ་ཚིག་སེམས་དཔའི་སྤྱི་བོ་ནས་མར་ཞུགས་ནས་ཞུགས་པའི་མོས་པ་བྱེད་དགོས་རེད། སྤྱི་བོ་ནས་མར་ཞུགས་སྙིང་ག་སླེབས་འགྲོ་བ་ད་ག་དབུགས་བཏང་ཡོང་གི་རེད། མིག་མཐོང་གི་རེད། ཨམ་ཅོག་ཐོས་གི་རེད། འགུལ་སྐྱོད་གཏོང་གི་རེད། དེ་ནི་ཐུན་མཚམས་རེད། དེ་ནི་ཡང་སྤྲུལ་སྐུ་ཧེ་རུ་ཀ་ལོངས་སྐུ་ཧེ་རུ་ཀ་དེ་ཡེ་ཤེས་སེམས་དཔའི་ཚུལ་གྱིས་ཐ་མལ་པའི་ཕུང་པོ། རྣལ་འབྱོར་པའི་རྣམ་སྨིན་གྱི་ཕུང་པོ་ཧེ་རུ་ཀ་ཡབ་ཡུམ་དམ་ཚིག་སེམས་དཔའ་ལ་བལྟས་ནས་སྤྱི་བོ་ནས་མར་ཞུགས་པ་ད་ག་ཨ་ནི། སྣ་བུག་གཉིས་ནས་དབུགས་བཏང་ཡོང་གི་རེད། ཐུན་གྲོལ་ཡོང་བ་རེད། མཉམ་བཞག་ལས་ལྡང་ཡོང་བ་རེད། ཨ་ནི་ལྡང་ཡོང་བ་ད་ག་ལམ་སང་ཨ་ནི་ཐུན་མཚམས་ཀྱི་དགེ་སྦྱོར་བྱུང་བ། ཐུན་མཚམས་ལ་ག་རེ་དགོས་པ་རེད་ཟེར་ན། གང་སྣང་ཀུན་བདེ་བ། བདེ་བ་སྟོང་པ། མེད། གང་སྣང་ཀུན་སྟོང་པ། སྟོང་པ་བདེ་བ། བདེ་བ་ལྷ་སྐུ་འཆར་བ་ལ་བསླབ་དགོས་རེད། དེ་ནས་ད་གིན་སྟོང་ཉིད་བསྒོམས་པའི་ཞོལ་གྱི་ད་གང་མཐོང་བ་དེ་སྟོང་པ་ཡིན་བསམ་པའི་སྟོང་པའི་རྣམ་རོལ་དུ་འཆར། སྟོང་པ་དེ་བདེ་བའི་རྣམ་རོལ་དུ་འཆར། བདེ་སྟོང་སྒོམ་དེ་རེད་བ། དེའི་ཤུགས་མ་ཡལ་བ་བྱས། བདེ་སྟོང་གི་རང་བཞིན་དེ་ལྷ་ཡི་སྐུ་ཡིན་བསམ་པ་བྱས། གང་སྣང་བདེ་སྟོང་ལྷ་སྐུ་ཤར་བ་ལ་བསླབ། དེ་ཐུན་མཚམས་ཀྱི་ཉམས་ལེན་རེད། ཡ་ཙི་ཡ་སོང་ནས་ཐུན་མཚམས་ལ་ཟ་མ་ཟ་ཡ། གདུལ་བྱ་ལ་ཆོས་བཤད་པ། རིག་མ་དང་སྙོམས་པར་འཇུག་པ། ལྟེ་བ་སྐད་ཆ་བཤད་པ། དོན་དག་བྱེད་དགོས་ན་ག་རེ་བྱེད་དགོས། ཐུན་མཚམས་ཀྱི་ལས་ཀ་དེ་ཚོ་བྱས། ཡང་ཐུན་ཡར་བཞུགས་བསྡད་དུས། ཡང་དགུང་གཏོང་བ་དེ་ན་གོ་གོ་རྒྱུ་བ་ཆད་འགྲོ་རེད། ད་སྐོར་ར་སྐོར་རྒྱག་དགོས་རེད། སྐོར་ར་རྒྱག་དུས། ད་དེ་ཡན་ཆད་གཅིག་ཆ་ཚང་གཅིག་འགྲོ་སོང་ཨ། འདི་དམ་ཚིག་སེམས་དཔའ་དེ་ག་འདྲས་གསུངས་སོང་། དམ་ཚིག་སེམས་དཔའ། ཕུང་པོ་གཉིས་པ་དམ་ཚིག་སེམས་དཔའ་ད་གིན་མ་སྒོམ་གོང་ནས་བསྡད་ཡོད་རེད་བ། ལགས་རེད་ལགས་རེད། ཧེ་རུ་ཀ་སྔོན་པོ་བྱས་བསྡད་ཡོད་རེད་བ། ད་རྣམ་ཤེས་དེ་ཕར་ཁ་ཁ་བཏོན། ཧེ་རུ་ཀ་དཀར་པོ་ལ་ལྡང་འགྲོ་དུས་འདི་དམ་ཚིག་སེམས་དཔའ་རེད། དཀར་པོ་དེ་ལོངས་སྐུ་བྱས་བསྡད་མཁན་དེ་ཡེ་ཤེས་སེམས་དཔའ་རེད། ཚུར་ཞུགས་ཡོང་གི་རེད་མ་སྤྱི་བོ་ནས། འོ་ད་དེ་དུས་རྫོགས་རིམ་གྱི་རྟོགས་པ་ཐོབ་པ་རེད། ལུས་དབེན་སྐུ་རྡོ་རྗེ་ཐོབ་པ་རེད། རྩ་མདུད་ཕྲན་བུ་ཅིག་གྲོལ་བ་རེད། རླུང་ཉུང་ཉུང་ཅིག་དབུ་མ་ནང་ཞུགས་པ་རེད། ཨ་ནི་སྒོམ་སྒོམ་སྒོམ་བྱས་ཏེ་རྩ་མདུད་དྲངས། ཡང་རུ་ཡང་རུ་ར་རླུང་ཞུགས་ཚད་ཆེ་རུ་ཆེ་རུ་འགྲོ། ཨ་ནི་རྫོགས་རིམ་ངག་དབེན་སྐབས་སུ་གསུང་རྡོ་རྗེ་སྲོག་རྩོལ་འདི་རྡོ་རྗེ་བཟླས་པ་བྱེད་དུས་རྩ་མདུད་དེ་བས་ཡང་རུ་ཕྱིན། ཡག་པོ་གྲོལ། རྩ་མདུད་རྫོགས་པ་གྲོལ། རླུང་ཕལ་ཆེར་ཞུགས་ནས། རླུང་སེམས་ཕལ་ཆེར་ཞུགས་ཡོང་དུས་རྩ་བ་དང་ཡན་ལག་ལྔ་ཡི་རླུང་ཕལ་ཆེ་བ་ཞུགས་ནས་ཁྱབ་བྱེད་ཀྱི་རླུང་དེ་ཏོག་ཙམ་ལས་ཀྱི་རེད། ཤི་དུས་ནང་བཞིན་རེད་ཐུབ་ཀྱི་མ་རེད། དེ་མ་ཐུབ་པ་ཡིན་ཙང་ད་སེམས་དབེན་མཐར་ཐུག་གི་སྐབས་སུ་ཁྱབ་བྱེད་རླུང་མ་ཞུགས་ན་སེམས་དབེན་མཐར་ཐུག་ཡོད་མ་རེད། སེམས་དབེན་མཐར་ཐུག་མེད་ན་རིམ་པ་གསུམ་པའི་སྒྱུ་ལུས་ཡོད་མ་རེད། ད་ཡིན་ན་སེམས་དབེན་མཐར་ཐུག་གི་རྟོགས་པ་སྐྱེ་བའི་དོན་དག་ལ་རླུང་དབུ་མར་ཞུགས་དགོས་ཡ། རྫོགས་པར་ཞུགས་དགོས་པ་ཡིན་དུས་ད་ལས་ཀྱི་ཕྱག་རྒྱ་བསྟེན་སར་སླེབས་པ་རེད། ལས་ཀྱི་ཕྱག་རྒྱ་བསྟེན་གྱི་གནས་ནི་ཤི་དུས་ནང་བཞིན་གྱི་རླུང་གང་ག་ཞུགས་ཡོང་དུས་དེ་ཡི་ངང་ནས་ཨ་ནི་ཕྱི་ལོགས་ལ་ལོངས་སྐུ་ལྡང་བ་ཡ་དེ་སྒྱུ་ལུས་དངོས་གནས་དེ་རེད། རིམ་པ་གསུམ་པའི་སྒྱུ་ལུས་དེ་རེད། ད་སྒྱུ་ལུས་ཁོ་རང་ཁོ་རང་གི་ཉམས་ལེན་བྱས་ནས་ས་ཡང་རིམ་པ་སྒྱུ་ལུས་དེ་ཕར་མེད་པ་བྱས་ནས་ཕར་བསྒོམས་ནས་འོད་གསལ་དུ་དག་པ་བྱས་ནས་གཏན་མེད་དུ་འགྲོ་དགོས་རེད། རྒྱུན་ཆད་དགོས་རེད། དེ་ཆད་སོང་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་བ་རེད། རིམ་པ་བཞི་པ་དོན་གྱི་འོད་གསལ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ངང་ནས་ཡང་ཐུན་གྲོལ་འོང་དུས་སྒྱུ་ལུས་ལྡང་བ་ཡ་དེ་ཉོན་སྒྲིབ་སྤོང་ཚར་ཡིན་ཙང་དག་པའི་སྒྱུ་མའི་སྐུ་རེད། དེ་སངས་རྒྱས་ཀྱི་སྐུ་ཡི་ཉེར་ལེན་རེད། དེ་དག་པའི་སྒྱུ་མའི་སྐུ་དེ་སྤོང་བ་ཟུང་འཇུག་རེད། ཉོན་སྒྲིབ་སྤངས་པ་དང་སྐུ་དག་པ་སྒྱུ་མའི་སྐུ་གཉིས་ཟུང་དུ་འཇུག་དེ་ཡོད་རེད། ད་དེ་སློབ་པའི་ཟུང་འཇུག་རེད། དེ་གི་ཤེས་སྒྲིབ་སྤོང་སོང་ན་རྒྱལ་བ་རྡོ་རྗེ་འཆང་རེད། བྱས་ཙང་ད་ཨ་ལིང་གནས་སྐབས་གཅིག་ལ། རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་ཧེ་རུ་ཀ་སྐུ་མདོག་པའི་དཀར་པོ་ལ་ལྡང་། ཚུར་གཉིས་པ་ལ་ཞུགས། ཐུན་མཚམས་ཀྱི་དགེ་སྦྱོར་བྱུང་ཡ་དེ། དངོས་གནས་མ་བྱུང་ནས་མོས་པ་བྱས་ནས་སྒོམ་དགོས་རེད། ད་བག་ཆགས་བཞག་ས་ང་ཚོས་ཤར་སྒོམ་བྱེད་དགོས་རེད་མ་གཏོགས་ཐུབ་ཀྱི་མ་རེད། དངོས་གནས་ཡིན་ན་ནི་དབུགས་དེ་ཆད་སོང་ན་ལྟ་དགོས་རེད། སྣ་བུག་གི་རྒྱུ་བ་ཆད་ནས་འཇམ་ཐིང་བསྡད་དགོས་ན་གྲོད་ཁོག་ལ་ལྟ་དགོས་རེད། གྲོད་ཁོག་འགུལ་སྐྱོད་གཏོང་ག་ཡང་འདུག་ལྟ་དགོས་རེད། གྲོད་ཁོག་འགུལ་སྐྱོད་རྩ་ནས་མ་གཏོང་བར་བསྡད་འདུག་ན་རླུང་དབུ་མ་ཞུགས་ཀྱི་ཡོད་རེད། དེ་ད་དེ་ཡིན་ནས་ཡ། དེ་ཡོང་འདུག་ཡོང་ནས་བཤད་མེད་ནས་འདུག་བཞག་གི་ཡོད། དེ་མང་པོ་རེ་ཆགས་སོང་། ལ། ཏོག་ཙམ་མང་པོ་རེ་ཆགས་ཏོག་ཡུག་ཤོག་དེ་ཡུག་ཤོག་ད་ཨ་ལི་འོ་ན་འདུག་སུ་ནང་། ད་ཨ་ལི་དེ་འདྲས་སུ་རླུང་དངོས་གནས་དེ་ད་ལྟ་ཞུགས་ཀྱི་ཡོད་མ་རེད་དེ། ཞུགས་པ་དེ་སྒོམ་དགོས་ཀྱི་ཡོད་རེད། དང་ས་ང་ཚོ་བག་ཆགས་བཞག་ཡ་ལ་ཤར་སྒོམ་བྱེད་ཀྱི་ཡོད་རེད། ད་ཤར་སྒོམ་བྱས་པ་ཡིན་ཙང་ས་ཆུ་ལ་ཐིམ། དབུགས་རྒྱུ་བ་ཆད་པ་དེ་ཚོ་ཆད་ཀྱི་མ་རེད་དེ། ཆད་སོང་བསམ་པ་རེད་པ་བྱས་ནས་པས་ཁོ་རང་དངོས་གནས་འགྲུབ་པ་ཡོང་ཡག་གི་པས་མོས་པ་བྱེད་ཀྱི་བྱེད་ཀྱི་བྱེད་དགོས་རེད། འདི་པས་ཐུན་རིང་ལ་པས་སྒོམ་དགོས་ཀྱི་མ་རེད། ཐུན་གཅིག་ལ་རིམ་པ་500་མ་སྒོམ་བཞག་ཆོག་གི་རེད། ཡིན་ནའི་ཞེ་དྲག་སྒོམ་གྱི་ཡིན་ན་རླུང་དབུ་མ་ཞུགས་པ་ད་ཡོང་གི་རེད། ང་རང་ཚོ་ཡོང་མདོག་ཁ་པོ་ཡོད་རེད་དེ། སྣ་ སྣ་སྒོ་དགུ་རྒྱུ་བ་ཆད་འགྲོ་བར་ཞུགས་ཚར་ནས་གནས་པའི་སྐབས་དུས། རྒྱུ་བ་ཆད་དུས་གྲོད་ཁོག་མ་འགུལ་བ་བཅུག་དགོས་པ་རེད། གྲོད་ཁོག་འགུལ་སྐྱོད་བྱེད་དགོས་ཡིན་ན་རླུང་དབུ་མ་ནང་ལོགས་མ་ཞུགས་པར་དབུ་མ་ཕྱི་ལོགས་ལ་ཞུགས་སྒོམ་ས་གི་དམིགས་པ་གནད་དེ་ནོར་རེ་རེད། དམིགས་པ་གཏད་ས་དང་རྩ་དབུ་མ་ཡོད་ས་གཉིས་ཁ་ཐུག་འཁེལ་དགོས། དེ་མ་འཁེལ་ན་ཨ་ནི་གཏུམ་མོ་ཡང་འབར་གི་རེད། དྲོད་སྐྱེ་གི་རེད། གཏུམ་མོ་ཕལ་པ་འབར་གི་རེད། གཏུམ་མོ་ངོ་མ་འབར་གི་མ་རེད། ཨ་ནི་ཞེ་དྲག་ཞེ་དྲག་གི་དགོས་དོན་མ་བྱུང་བ་རེད། ད་བཤར་སྒོམ་བྱེད་དུས་སྒོམ་ལུགས་དེ་བཞིན་བཤད་གི་ཡིན། ད་ང་རང་ཚོ་ལམ་བགྲོད་ཡག་གི་གནས་ཚུལ་དེ་བཤད་པ་རེད་བ། ད་དུང་སུ་སྒོམ་ས་བོན་དང་བཅས་པའི་དེ་ལ་པའི་སེམས་ཞུགས་པ་ནང་བཞིན་སྒོམ། སྙིང་ག་དྷཱུ་ཏི་ནང་གི་ཐིག་ལེ། ཐིག་ལེ་ནང་ལོགས་ལ་ཧཱུྃ་ཡིག་ནཱ་ད་གསུམ་ཅོག་དེ་ལ་དམིགས་པ་གཏད། དམིགས་པ་གཏད་ནས་ཏོག་ཙམ་སྒོམ། སྐར་མ་ལྔ་དྲུག་ཅིག་ཕྱི་ནས་ལྟ་བ་འདྲ་པོ་མ་ཡིན་པར་རང་སེམས་དེ་ལ་ཞུགས་པ་བཞིན་དུ་སྒོམ། དེ་བསྒོམས་པ་ལ་བརྟེན་ནས་རླུང་དབུ་མར་ཞུགས་སོང་བསམ་པ་བྱས། ཞུགས་པའི་རྟགས་སྣ་ཁུང་གཉིས་ལ་མཉམ་རྒྱུ་ཤེད་མཚུངས་དེ་བྱུང་སོང་བསམ་པ། མཉམ་པོ་འགྲོ་གི་འདུག་བསམ་པ་བྱས། སྐར་མ་གཅིག་གཉིས་ཀྱི་བསམ་བློ་གཏོང་། So you can remain in that meditation for about 1 or 2 minutes. དེ་ནས་རླུང་དབུ་མར་གནས་སོང་བསམ་པ་བྱས། And then you should think that it has started to abide these winds or energies in the central dhuti. སྣ་ཁུང་གི་སྒོ་རྒྱུ་བ་རླུང་འགྲོ་ཡ་དེ་ཆད་སོང་བསམ་པ་བྱས། At that point, you should think that the breathing has completely ceased. གནས་ཚར་ནས་ཐིམ་སོང་བསམ་པ་བྱས། And after that, ཐིམ་ནས་ས་ཆུ་ལ་ཐིམ་པའི་རྟགས་སྨིག་རྒྱུ་ལྟ་བུ་ཤར་བྱུང་བསམ་པ་བྱས། འོ་ཡ། ད་དེ་ནི་མ་ཁོ་ཚོས་ཤེས་པ་རེད། ཁ་སང་དེ་བ་ཆོས་སྐུ་ལམ་ཁྱེར་སྒོམ་འདི་ཡོད་རེད། ཧཱུྃ་ཡིག་བསྡུ་རིམ་བྱེད་ཡ་ཡོད་མ་རེད། དེ་ཡིན་ནའི་ས་ཆུ་ལ་ཐིམ་པའི་སྨིག་རྒྱུ་ལྟ་བུ་ཤར་སོང་། སྐར་མ་གཅིག་ཙམ་ཅིག་སྐར་མ་ཕྱེད་ཀ་ཙམ་ཅིག་ཡང་ཆུ་མེ་ལ་ཐིམ་པའི་དུ་བ་ལྟ་བུ་ཤར་བྱུང་བསམ་པ་བྱས། སྨིག་རྒྱུ་དུ་བ་མཁའ་སྣང་མེ་ཁྱེར་མར་མེ་འབར་བ་དེ་པས། སྐར་མ་ཕྱེད་ཀ་ཙམ་ཕྱེད་ཀ་ཙམ་སྐར་མ་རེ་ཙམ་རེ་ཙམ་བར་བསམ་བློ་གཏོང་ནས་ཤར་བྱུང་ཤར་བྱུང་། སྣང་མཆེད་ཐོབ་སོང་ཤར་བྱུང་། འོད་གསལ་ཡིན་བསམ་པ། འོད་གསལ་དེ་ལ་དེ་ནས་འོ་བས་ཏོག་ཙམ་མཉམ་པ་བཞག་ད་དེ་འདྲ་ཅིག་ལ་སྤྱི་བོར་བྱང་སེམས་ཞུ་ནས། འདི་རེད། ཐུར་སེལ་གྱེན་དུ་དྲང་ཡ་དེ་ཚོ་དགོས་ཀྱི་མ་རེད། སྤྱི་བོར་བྱང་སེམས་ཞུ་ནས་བདེ་སྟོང་གཅིག་སོང་། བདེ་བ་དགའ་བཞི་དྲངས་ནས་ལྷན་སྐྱེས་ཀྱི་བདེ་བའི་སྟོང་པ་ཉིད་སྒོམ་པའི་འོད་གསལ་དེ་ལ་སྐར་མ་ལྔ་སྐར་མ་ལྔ་ཙམ་སྒོམ། ཆོས་སྐུ་ཡིན་བསམ་པའི་ང་རྒྱལ་བཟུང་། ད་ཁ་སང་དང་གཅིག་པ་རེད་གསུངས་རོགས། And one should take the pride of being in the Dharmakaya state of Heruka. ད་ལོངས་སྐུ་ཁ་སང་ནཱ་ད་བྱས་བསྡད་པ་རེད། ད་རིང་དེ་ལས་ལྷག་པ་ཅིག་གིས་ད་འོད་གསལ་ལས་ཡར་ལྡང་གི་ཡིན་ན། ད་ང་ལོངས་སྤྱོད་རྫོགས་པའི་སྐུ་ལ་ལྡང་བསམ་པ་བྱས་ནས་རང་གི་གཟུགས་པོ་འདི་ཕྱི་ལོགས་ལ་ཧེ་རུ་ཀ་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱི་སྐུ་ལ་གྱུར་སོང་བསམ་པ་བྱས། རང་ཕྱི་ལོགས་ཧེ་རུ་ཀ་དཀར་པོ་བྱས། རང་གི་ཕུང་པོ་དེ་གཉིས་པ་ཧེ་རུ་ཀ་སྐུ་མདོག་སྔོན་པོ་བྱས་ནས་པས་ད་རྣམ་ཤེས་དེ་ཐོན་ཚར་རེད། འོ་རང་རྣམ་ཤེས་ཐོན་ནས་སྐུ་མདོག་དཀར་པོ་བྱས་པ་དེ་ལོངས་སྐུ་དངོས་གནས་དེ་ཡིན་བསམ་པ་བྱས། ད་ཡང་ལོངས་སྤྱོད་རྫོགས་པའི་སྐུ་དེ་སོ་སོ་སྐྱེ་བོ་མཇལ་མ་ཐུབ་པ་ཡིན་ཙང་སེམས་ཅན་གྱི་དོན་དག་ལ་ཡ་སྤྲུལ་སྐུ་རགས་པ་བཟུང་དགོས་བསམ་པ་བྱས་ནས། རང་གི་ཕུང་པོ་གཉིས་པ་དེ་ཧེ་རུ་ཀ་དམ་ཚིག་སེམས་དཔའ་སྐུ་མདོག་སྔོན་པོ་ཡོད་མཁན་ལ་དཀར་པོ་དེ་སྤྱི་བོ་ནས་མར་ཡེ་ཤེས་སེམས་དཔའི་ཚུལ་དུ་མར་ཞུགས་ནས་ལམ་སང་བའི་སྐུ་མདོག་སྔོན་པོ་དེ་བས་རགས་པའི་སྤྲུལ་སྐུ་རེད། དེ་ལ་ཚུར་ཕུང་པོ་གཉིས་པ་ལ་ཚུར་ཞུགས་ནས་ཨ་ནི་ལམ་སང་དབུགས་གཏོང་། མིག་གིས་གཟུགས་མཐོང་། ཨ་མཆོག་གིས་སྒྲ་ཐོས། དབང་ཤེས་ལྔ་ཡུལ་ལ་འཇུག་ཨ་ནི་གང་སྣང་ཀུན་བདེ་བ། བདེ་བ་སྟོང་པ། བདེ་བ་སྟོང་པ་ལྷ་སྐུ་ཤར་བ་དང་ཐུན་མཚམས་ཀྱི་ཉམས་ལེན། མི་ལ་ཆོས་བཤད་དགོས་ཡ། སྐད་ཆ་བཤད་དགོས་ཡ། ལས་ཀ་བྱེད་དགོས། ཟ་དགོས་ཡ། འཐུང་དགོས་ཡ། ཐུན་མཚམས་ཀྱི་ལས་ཀ་བྱེད་ཡ། འོ་ད་དེ་སྤྲུལ་སྐུའི་ལམ་ཁྱེར་རེད། ད་སྒྱུ་ལུས་དག་མ་དག་གི་ལམ་གྱི་རིམ་པ་སྒོམ་དགོས་མ་རེད། རང་གི་བསྡུ་རིམ་བྱས་ནས་རྟགས་བརྒྱད་མར་རྫོགས་ཡོང་དུས་འོད་གསལ་སྐབས་སུ་ཧེ་རུ་ཀའི་ཡེ་ཤེས་ཆོས་སྐུ་དངོས་ཡིན་བསམ་དགོས་ཡ་དང་། ཕྱི་ལོགས་ལ་ཧེ་རུ་ཀ་སྐུ་གཟུགས་དཀར་པོ་དེ་ལ་ལྡང་ཡོང་དུས་ལོངས་སྤྱོད་རྫོགས་པ་བས་སངས་རྒྱས་ལོངས་སྐུ་དངོས་ཡིན་བསམ་པ་དང་། ཚུར་ཕུང་པོ་གཉིས་པ་དེ་མར་ཞུགས་འོང་དུས་ཧེ་རུ་ཀ་སྤྲུལ་སྐུ་དངོས་ཡིན་བསམ་པ་ལམ་ཁྱེར་གསུམ་དེ་རེད། ད་ས་བོན་མེད་པའི་བདག་རིམ་བྱིན་རླབས་ཀྱི་རིམ་པ་ཟེར་ཧཱུྃ་ཡིག་དེ་དགོས་མ་རེད། སྒོམ་ས་ཁ་ཁ་རེད། བསྒོམས་ནས་ཡང་ས་ཆུ་ལ་ཐིམ་པ་ཟེར་ཞུ་ནས་ཐིམ་སོང་གཅིག་པ་རེད། དེ་ནི་མ། ད་དེ་ཚོ་ད་ནི་མ་རིམ་པ་ལྔ་པོ་མར་སླེབས་སོང་ན་བསམ་མི་ཁྱབ་རིམ་པ་སྒོམ་དུས་ཨ་ནི་འདི་རེད། པས་ཧ་ལམ་སངས་རྒྱས་ཡ་དེ་ཚོ་སྒོམ་དགོས། ད་སངས་རྒྱས་སོང་བསམ་བསམ་འགྲོ་བྱེད་དགོས་རེད། དེ་བ་མར་སླེབས་འགྲོ་གི་རེད། དེ་འདྲ་རེད། ཡང་ནས་ཡང་དུ་སྒོམ་དགོས། ཐུན་གཅིག་ལ་ལྔ་ཆ་ལ་མ་སྒོམ་བྱེད་ཆོག་རེད། འདི་རྫོགས་རིམ་གཞན་དང་འདྲ་གི་མ་རེད། རྫོགས་རིམ་གཞན་དང་མི་འདྲ་བར་ཐུན་གཅིག་ལ་བཤར་སྒོམ་བྱེད་ཡ་འདི་ཆོག་པའི་ཁུངས་ཡོད་རེད། ཆོག་ཡག་གི་འདི་ལས་དང་པོ་གི་བའི་སྒོམ་ཡག་ལ་གསལ་པོ་བཟོ་བ་ཡིན་གསུངས་ཡོད་རེད། མ་གཏོགས་རྫོགས་རིམ་གཞན་པ་ཚོ་ནི་ལྟར་ན་ལས་དང་པོ་སྒོམ་ཡག་དེ་གསུངས་ཡོད་མ་རེད། རྟོགས་པ་ཚད་ལྡན་སྐྱེ་ཡག་ཅིག་མ་གཏོགས་གསུངས་ཡོད་མ་རེད། དེ་འདྲ་རེད་དེ། ད་སང་ཉིན་ཞུ་རྒྱུ་བྱེད་ཀྱི་ཡིན། ད་ང་ཚོའི་མན་ངག་འདི་འདྲའི་ལ་ཀློག་ཅིག་མཇལ་ཆོག་ཡག་དེ་ནི། དྭགས་པོ་བླ་མ་རིན་པོ་ཆེའི་བཀའ་རྩོམ་འདི་འདྲ་ཅིག་གནང་རོགས་བྱས་པ་རེད། ཡིན་ནའི་དཔེ་ཆ་ལྟ་རྒྱུ་ཡོད་པ་དེ་བླ་མ་ལྕམ་ཕ་བོང་ཁ་རིན་པོ་ཆེའི་བཀའ་དྲིན་རེད་མ་གཏོགས་པར་རྐོ་མི་ཆོག་པ་རྒྱག་མི་ཆོག་པ་ཁོང་གིས་མཁའ་འགྲོ་ལ་གནང་བ་གསོལ། འོ་འདུག་སེ་གནང་ཡོང་བ་རེད། བྱས་ཙང་བའི་བླ་མ་ཚོའི་བཀའ་དྲིན་ཆེན་པོ་དེ་འདྲའི་གི་སྒོ་ནས་ང་ཚོའི་བའི་པར་ལ་མ་སོང་ནས་ཁ་ལག་ལ་མ་སོང་ནས་ཚོ་ཟ་ཆོག་ཆོག་བྲོ་བ་ཆེན་པོ། ཟ་ཆོག་ཆོག་འཐུང་ཆོག་ཆོག་བཟོ་ནས་བཞག་པ་དེ། ད་ཅི་བཤད་ཁག་བྱེད་དགོས་རེད། ཉམས་ལེན་མེད་མཁན་ལ་བཤད་མི་རུང་མེད་ཅི་རེད་འདི། ཁྱེད་རང་ཚོས་ཉམས་ལེན་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་བསྡད་ཙང་། དེ་ངས་བཤད་ཁག་བྱེད། ང་རང་ལ་ཉམས་ལེན་ད་ཡོད་མ་རེད་དེ་མེད་ནའི་མེད། བླ་མའི་གསུང་གི་གསང་བའི་མཛོད་རེད་དེ་བཀའ་རྒྱ་འདྲ་པོ་བྱེད་ཁག་བྱེད་དགོས་རེད། ཨ་ནི། ཡིན་ནའི་ཉམས་ལེན་བྱེད་མཁན་ལ་མ་བཤད་ནི་འགྲིག་གི་མ་རེད་བསམ། ད་དམྱལ་བ་མི་དགོས་གར་འགྲོ་ནའི་འགྲོ་བཞག་བསམ་མི་ཡིན་གསུངས་ནས་བཤད་ཚར་རེད་དེ་རེད། ཨ་ནི་བླ་སློབ་ཚང་མ་གཅིག་གིས་གཅིག་མགོ་སྐོར་གཏོང་། མ་བྱས་པ་བྱས་ཡག་པོ་བྱེད་ཧུར་ཐག་པ་ཐག་བྱེད་རོགས་བྱེད་ཟེར་དགོས་ཡ་དེ་རེད་རྒྱུ་མཚན། ད་སང་ཉིན་མཇུག་གི་ཚོགས་དེ་ཕུལ་ཐུབ་ཀྱི་མི་འདུག་གནངས་ཉིན་ཀོ་ཚེས་10་འཁེལ་གྱི་འདུག་དེ་གསུངས་འདུག་བྱས་ཙང་ཡང་གནངས་ཉིན་ཀོ་ཡི་ཚོགས་གཏོང་དགོས་རེད། ད་དེ་ལས་གནངས་ཉིན་ཀོ་ལ་ཕར་བསྒྲིལ་ཚོགས་གནངས་ཉིན་ཀ་གོས་ཆོད་པ་ཅིག་སང་ཉིན་ཆོས་ཐུན་ཅིག་བཤད་འདི་ག་ཚོད་ཐུབ་ཐུབ་ཅིག་བཤད་ནས་འདི་དེ་ག་འགྲིག་གི་ཡིན་མི་འདྲ། ཚོགས་དེ་ཕུལ་དུས་ཉེ་རི་ཚོགས་ཕུལ་དུས་འདི་རེད། སྤྱིར་བཏང་ཚོགས་ཀྱི་དམ་ཚིག་དེ་ཚོ་ཧ་གོ་དགོས་རེད། ཚོགས་ལ་མ་གཏོང་བར་དུ་ལ་ཚོགས་དེ་པའི་དོ་དམ་འདྲ་པོ་བྱས། ཕྱི་ལ་ཕར་འཁྱེར་མ་འགྲོ་བ་བྱས། ཚོགས་ཕུལ་མཁན་མ་གཏོགས་ཕྱི་ལོགས་སྦྱིན་བདག་འདྲ་དེ་འདྲ་ལ་ཚོགས་ཀྱི་སྒོ་ཐེམ་པའི་ཕྱི་ལོགས་མ་སྤྲད་པ་བྱས། དུས་ཆེན་ཚོགས་དགོས་དུས་པས་འདི་རེད། ལྟེ་བ་ཚོགས་རྫས་མང་པོ་འཁྱེར་མང་པོ་ཟེར་རྒྱུ་ཡོད་མ་རེད། མཆོད་པ་ཕུལ་ནས་མི་སུ་ན་ཟ་རྒྱུ་ཆེན་པོ་རེད། རེད་དེ་འདི་ཚོགས་དེ་ཚོགས་ལག་དང་ཤོད་འགྲོ་ས་རྩ་ནས་མི་འདུག་དེ་ཁག་པོ་ཅིག་འདུག་གད་སྙིགས་བླུག་བླུག་དགོས་དུས་ཚོགས་ངན་བསགས་མཁན་འདྲ་ཅིག་རེད། སྐྱ་ཟིན་པོ་ཅིག་འདུག་འདུག་དེ་ཡིན་ནའི་དེ་མི་འཁྱེར་མ་ཡོང་ཟེར་རྒྱུ་ཡོད་མ་རེད། ཏོག་ཙེ་ག་རེ་ཟེར་དགོས་རེད་ད། ཚོགས་ཀྱི་དམ་ཚིག་སྲུང་ཡ་ཚོ་ཡག་པོ་འདྲ་ཅིག་བྱས། ཚོགས་ཀྱི་ཊཱི་ཀ་རྒྱལ་བ་སྐལ་བཟང་གིས་གསུངས་ནང་བཞིན་བྱས། དུས་ཆེན་ཏོག་ཏོག་ཁྱོད་ཚོས་བཀའ་འདྲི་ཞུ་གི་ཡིན་ན་དགེ་བཤེས་ལགས་ཀྱིས་ཁྲིད་ཀྱི་རེད། འདི་རེད། ཨ་ནི། ཚོགས་ཀྱི་འདོན་པ་ཡང་སང་ཉིན་གནངས་ཉིན་འདི་རེད། བདེ་མཆོག་གི་ཚོགས་འཁོར་བཏོན་བཞག་ནས་འགྲིག་གི་ཡོད་རེད། རེད་དེ་བླ་མ་མཆོད་པ་བཏོན་ཡག་གི་རྩིས་འདྲ་བྱས། ད་བླ་མ་མཆོད་པ་ཡང་ཕལ་ཆེར་པར་དེ་འགྲིག་གི་ཡོད་ཡིན་འདྲ། དེ་ཡིན་ན་བླ་མ་མཆོད་པ་གསུང་རྒྱུ་རེད། འདོན་པ་དེ་ཚོ་ཤེས་པ་ཞིག་བྱས། ད་ཕར་ཡག་པོ་ཞིག་བཏོན་ལག་ལེན་བསྟར་ཅིག་མ་བྱས་ན། གཅིག་ལ་ལྟ་ས་མེད་པ་མ་རེད། སྒོམ་ལ་ལྟ་རྒྱུ་མེད། འདོན་པ་ལ་ལྟ་རྒྱུ་མེད། འདོན་རྟ་དབྱངས་ལ་ལྟ་རྒྱུ་མེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། བྱུང་ན་པའི་སྒོམ་རྒྱུ་ཡག་པོ་སྒོམ། འདོན་པ་དེ་འུར་ཆེན་ཆེན་བཏོན། རྟ་འཐེན་པའི་སྐབས་དེ་རྟ་ཡག་པོ་འཐེན། གང་ག་ལ་ལྟ་ས་ཡོད་པ་བྱུང་ན་ཨ་ནི་ཡར་རྒྱས་ཕྱིན་པ་རེད། ཨ་ནི་ཕན་ཡོན་ཆེན་པོ་ཡོད་རེད། ལྷག་པར་དུ་འདི་འདྲའི་རྟ་དེ་ཚོ་ལ་བའི་བླ་མ་རིན་པོ་ཆེའི་རྟ་དེ་ཚོ་གསུང་རྟ་དེ་ཚོ་ལ་དམིགས་པ་ཡག་པོ་མ་ཐོབ་ན་རྟ་མ་ནོར་ན་བྱིན་རླབས་ཆེན་པོ་ཡོད་ཡ། དེ་འདྲ་གསུངས་ཡོད་རེད། དཔེར་ན་དེ་ཚོ་དེ་འདྲ་ཡོད་རེད་གསུང་རོགས་བྱེད། ད་ཡོད་རེད། ད་དེ་ཚོ་ཉན་དུས་འདྲེ་གཅིག་ཡང་གཅིག་འདོན་ཤེས་པ་ཅིག་ཕ་ཁྱོད་ཚོས་ཤེས་པ་ཅིག་ད་དཔེ་ཆ་ཡི་གེ་བྲིས་ནས་པར་རྒྱག་གི་ཡོད་ཡིན་མོ་འདྲ། འགྲིག་སོང་ང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། སྤོས་ཀྱི་ཕྱོགས་ཤིང་མེ་ཏོག་བཀྲ་མ་རི་རབ་ཏུ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར།